ཉེས་པ་ཀུན་ལས་རྣམ་གྲོལ་ཞིང་། བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐུགས་རྗེ་ཆེ་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་མི་ཁྱབ། འཇིག་རྟེན་འཛིན་ཅིང་བཞུགས་གྱུར་ཅིག། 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 དགེ་བཀྲ་ཤིས་དོན་གྲུབ་བརྩེགས་པའི་ད་དོ་དགོང་ཨ་ནི་འཆད་ཁྲིད་གསན་ག་ཕེབས་པའི་སློབ་མ་ཚང་མ་ལ་མགོ་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་སྐུ་གཟུགས་བདེ་པོ། ད་དོ་དགོང་ང་ཚོ་ཨ་ནི་བློ་རིག་གི་ད་ག་རེ་ཟེར་དགོས་རེད། སྲི་ཞུ་གི་འཆད་ཁྲིད་དེ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། བློ་རིག་གི་འཆད་ཁྲིད་དེ་ཁ་སང་སྔོན་མའི་སློབ་ཚན་ནས་མུ་མཐུད་ནས་མར་ཞུ་ཡ་ཡིན། དེ་ནས་ག་རེ་ཟེར་དགོས་རེད། རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གསན་རོགས་གྱིས། དེ་ཡིན་དུས་ཙང་ནས་ང་ཚོ་ནམ་རྒྱུན་དཔེ་ཁྲིད་ཉན་དུས་ཙང་ནས་ཨ་ནི་རྣམ་པ་ཚོ་བྱེད་ཡོད་བྱེད་ཀྱི་ཡོད་རེད། ཀུན་སློང་དེ་ཡག་པོ་བཅོས་དགོས་རེད། ཀུན་སློང་དེ་ཡག་པོ་ཅིག་བཅོས་ཐུབ་པ་ཡིན་ན། ཨ་ནི་ང་ཚོ་དཔེ་ཁྲིད་ཉན་པ་དེ་ད་དངོས་གནས་དྲང་གནས་ཀྱི་ང་ཚོ་ཐོས་བསམ་སྒོམ་གསུམ་གྱི་ནང་ནས་ད་ཐོས་པ་དངོས་གནས་དེ་ཆགས་ཀྱི་ཡོད་རེད། དཔེ་ཁྲིད་ཡག་པོ་ཉན་པ་ཡིན་ན་དེ་ཐོས་ཞུ་ཆགས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཀུན་སློང་ཡག་པོ་ཅིག་བཅོས་ཐུབ་པ་ཡིན་ན། ཀུན་སློང་བཟང་པོ་ཅིག་བཅོས་ཐུབ་པ་ཡིན་ན་དེ་ནི་དཔེ་དགེ་བ་རླབས་པོ་ཆེ་ཆགས་ཀྱི་རེད། དཔེར་ན་ང་ཚོ་ནམ་རྒྱུན་ཁ་འདོན་འདོན་ཡ་བྱེད་རོགས། ཁ་འདོན་འདོན་ཡ་དང་དེ་ཚོ་གི་ད་འབྲལ་དུ་མེད་པའི་དགེ་བ་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཀུན་སློང་དེ་ཡག་པོ་ཅིག་བཅོས་དགོས་རེད། དེ་བྱེད་རོགས་གྱིས་ཞེས་ཞུ་ཡ་གཅིག་དང་། ཞུ་ཡ་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་འཆད་ཁྲིད་ཉན་དུས་ཙང་ནས་ག་དུས་ཡིན་ན་ཡང་བསོད་ནམས་སེམས་པ་ཆེ་ཤོས་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། ད་དེ་རིང་འཆད་ཁྲིད་དེ་དཀའ་ལས་ཡོད་རེད། ཨ་ནི་ལས་སླ་པོ་གོ་གི་མ་རེད་སོ་སོ་འདྲ་པོ་དེ་འདྲའི་གི་བསོད་ནམས་ཐོག་ནས་ཉན་རྒྱུ་ཡོད་མ་རེད། སེམས་པ་གུ་ཡངས་པོ་དང་ཐུགས་སྤྲོ་བའི་ཐོག་ནས་ཉན་དགོས་རེད། ཡང་ངའི་སེམས་པ་གུ་ཡངས་པོ་དང་ཐུགས་སྤྲོ་པོ་བྱེད་དགོས་ཟེར་དུས་ཙང་ནས་ཁ་ཡེངས་མིག་ཡེངས་བྱེད་ཟེར་བ་མ་རེད་ད། དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཁྱོད་རང་ང་ཚོ་ཆུ་ཚོད་གཅིག་དང་ཕྱེད་ཀ་ལ་འཆད་ཁྲིད་ཉན་པའི་རིང་དེ་ལ་རེད་བ། ཨ་ནི་དཔེ་བློ་གཅིག་སེམས་གཅིག་གིས་དཔེར་ན། རེད་བ། སྒོ་དེ་ཚོ་མར་བརྒྱབ། གཞན་པ་དེ་ཚོ་ཡང་དེ་བར་མཚམས་ལ་བར་ཆད་བྱེད་མཁན་དེ་འདྲ་ཡོང་ས་ཡོང་གི་ཡོད་ན་ངས་ནི་སྐད་ཆ་བཟོས་རེད་བ། ཨ་ནི་འཆད་ཁྲིད་དཔེ་ག་ཚོད་ཆུ་ཚོད་གཅིག་དང་ཕྱེད་ཀ་དེ་ལ་སེམས་རྩེ་གཅིག་པའི་གཏོད་ནས་ཉན་དགོས་རེད། ཉན་པའི་གནས་སྐབས་དེ་ལ་ཨ་ནི་སོ་སོའི་སེམས་པ་དེ་གུ་ཡངས་པོ་བྱས། ད་དངོས་གནས་དེ་རིང་དཔེ་ག་ཚོད་རེད། གཞན་པའི་གི་གོ་སྐབས་མ་བྱུང་བ་ཅིག་ད་ང་ལ་ཡག་པོ་ཅིག་གོ་སྐབས་འདི་འདྲའི་འཆད་ཁྲིད་བྱེད་ཡ་གོ་སྐབས་ཡག་པོ་ཅིག་རག་གི་ཡོད་སོ་སོ་འདྲ་པོ། དེ་འདྲའི་གི་ད་དགོངས་པ་ལ་བཞག་བྱས་ཨ་ནི་སེམས་པ་གུ་ཡངས་པོ་ཐུགས་ལྷོད་པོ་བྱས་ནས་ཉན་ན། ཨ་ནི་འཆད་ཁྲིད་རྗེས་མ་སླེབས་ཡོང་དུས་སྐབས་ལ་སོ་སོའི་སེམས་ལ་དཔེ་འཆད་ཁྲིད་རྗེས་མ་དེ་རེ་སྒུག་བྱེད་དགོས་ཡ་འདྲ་པོ་ཆགས་ཀྱི་རེད། ག་དུས་ཡོང་གི་ཡོད་ན་སོ་སོ་འདྲ་པོ་ཅིག་དེ་འདྲ་མེད་པ་བྱས་ནས་དཀའ་ལས་ཞེ་པོ་ཅིག་ཡོད་སོ་སོ་འདྲ་པོ་ཅིག་དཀའ་ལས་རྐྱང་རྐྱང་གི་བསམ་བློ་བཏང་བ་ཡིན་ན་ཨ་ནི། རྗེས་མའི་འཆད་ཁྲིད་དེ་ཚོ་སླེབས་ཡོང་དུས་སྐབས་ལ་སླེབས་འགྲོ་བྱེད་དུས་ནས་ཡང་དཔེ་སེམས་ཀྱི་ནང་ལ་མ་བདེ་བ་ཆགས་ཡ་དང་དཀའ་ངལ་ཡོད་དེ་འདྲ་ཆགས་ཀྱི་རེད། གོ་མ་ཐུབ་ན་གལ་ཡོད་མ་རེད། འཆད་ཁྲིད་ལན་གཅིག་གིས་ཚང་མ་གོ་ཐུབ་མཁན་ཅིག་ཕལ་ཆེར་ཡོང་མི་སྲིད་པ་འདྲ་པོ་ཞིག་རེད། ཡིན་ན་ཡང་སོ་སོའི་གོ་ཚད་ཅིག་གོ་གི་རེད། ཨ་ནི་རྗེས་མ་ག་ལེ་བྱས་ནས་རྒྱུ་བསྐྱར་དུ་སློབ་སྦྱོང་བྱས་ན་རིམ་པས་གོ་ཡོང་གི་རེད། དེ་ཐུགས་ལ་བཞག་རོགས་བྱེད། ད་ལྟ་ཀུན་སློང་བཅོས་སྟངས་དང་ང་ཚོ་དཔེ་ཁྲིད་ཉན་ཡོང་དུས་སྐབས་ལ་རེད་བ། ཨ་ནི་ཅིག་ག་རེ་ཟེར་རེད། ཉན་ཡག་གི་ཐབས་ལམ་འདྲ་པོ་དེ་ཚོ་སྤྱིར་བཏང་ངས་རྟག་པར་བཤད་བཤད་ཀྱི་ཡོད་རེད། དེ་ནས་ཡང་སྐབས་འགའ་རེ་ལ་དེ་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ང་རང་ཚོ་ཞིང་ཁ་ནང་ལ་མར་ས་བོན་བཏབ་ཚར་དུས་ཙམ་ནས་དེ་ལ་ཆུ་རྒྱག་པ་ནང་བཞིན་རེད། ཨ་ནི་ཆུ་དེ་ཐེངས་མ་གཅིག་རྒྱག་ན་འགྲིག་གི་མ་རེད་བ། ཨ་ནི་ག་དུས་ཡིན་ན་ཡང་རྟག་ཏུ་ཏོག་ཙམ་ཏོག་ཙམ་ཏོག་ཙམ་དགོས་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ཡང་ཕ་གི་ཞིང་ཁ་ནང་ལ་སྐྱེ་ཤ་འཇོག་གི་ལྗང་བུ་དང་དེ་ཚོ་ལ་ཡར་སྐྱེ་ཡ་ལ་ཕན་ཐོགས་ཡོད་རེད་བ། དེ་འདྲ་ཡིན་ཙང་སློབ་མ་དེ་ཚོ་གི་སེམས་པ་དེ་ཞིང་ཁ་ནང་ལ་སྐྱེ་ཤ་འཇོག་གི་ལྗང་མ་ནང་བཞིན་ཅིག་རེད། དེ་ལ་ཆུ་ཐེངས་མ་གཅིག་རྒྱག་ཚར་དུས་ཙམ་ད་ཁ་སང་སྔོན་མ་རྒྱག་ཚར་ཡིན་ཙང་ནས་རྒྱག་དགོས་མ་རེད་ཟེར་ནས་འགྲིག་གི་ཡོད་མ་རེད། ག་དུས་ཡིན་ན་རྟག་ཏུ་འདུག་སེ་བྱས་ནས་ཏོག་ཙམ་ཏོག་ཙམ་ཡང་ཨ་ནི་དྲན་གསོ་བཏང་ཐུབ་པ་ཡིན་ན་ཡང་རྣམ་པ་ཚོ་ཡང་ཐུགས་ལྷོད་ལྷོད་ཆགས་ཡ་དང་ཨ་ནི་ཐུགས་སྤྲོ་པོ་ཆགས་ཡ་དང་དེ་འདྲ་ལ་ཕན་ཐོགས་ཡོད་རེད། ད་ང་ཚོ་རེད་བ། སྲིད་གཞུང་ཟེར་དུས་ཤེས་ཡོང་དུས་སྐབས་ལ། སྲིད་གཞུང་51་གི་སྐད་ཆ་བཤད་པ་ཡིན་ན་སྲིད་གཞུང་51་གི་ནང་ནས། ད་སྲིད་གཞུང་ཅིག་ཡོད་རེད་བ། སྲིད་གཞུང་དེ་གི་ད་སྲིད་གཞུང་དེ། ཨ་ནི་ང་ཚོ་ད་སེམས་གནས་དགུ་པ་ཐོབ་པའི་རྗེས་ལ་མ་གཏོགས་ཐོབ་གི་མ་རེད་བ། སྲིད་གཞུང་དེ་ད་སེམས་གནས་དགུ་པ་ཐོབ་པའི་རྗེས་ལ་མ་གཏོགས་ཐོབ་གི་མ་རེད། གྲུབ་མཐའ་གོང་མའི་ལུགས་བྱས་ན། དེ་ང་རང་ཚོ་སྒོམ་འཇུག་སྒོམ་འདྲ་བོ་ཅིག་དེ་ནས་དཔེ་རྒྱུན་རིང་པོ་ཅིག་རྒྱག་ཚར་མཁན་ཞིག་ལ་མ་གཏོགས་ཡོང་ཐུབ་གི་མ་རེད་པ། དེ་འདྲ་རེད་མ་གཏོགས་ཅིག་གིས་དེ་མ་ཡིན་པའི་གི་སྲིད་གཞུང་ལྷག་མ་50ཐམ་པ་དེ། ཨ་ནི་ང་རང་ཚོ་རྒྱུད་ལ་ཡོད་རེད། ང་རང་ཚོ་རྒྱུད་ལ་ཡོད་རེད། དེ་འདྲ་ཡིན་ཙང་། ང་ཚོ་ཅིག་སྲིད་གཞུང་ ལྷག་པར་དུ་ང་ཚོ་ནང་པའི་ཆོས་ཉམས་ལེན་བྱེད་མཁན་དང་ནང་པའི་ཆོས་སྒོ་ཞུགས་མཁན་དང་། གང་ལྟར་དུ་ཆོས་པ་ཅིག་ཡིན་ན་ཆོས་སྒོ་ཞུགས་མཁན་ཅིག་ཡིན་ན་ཕལ་ཆེར་ད་30་50་51་དེ། ཨ་ནི་ཤུགས་ཆེ་ཆུང་ལ་མ་ལྟོས་པ་བྱས་ནས་30་51་དེ་ཟེར་དགོས་ར། ཤུགས་ཆེ་ཆུང་ལ་མ་ལྟོས་པ་བྱས་ནས་ཡོད་རེད། དེ་ནང་ནས་ཤེས་བྱུང་ཟེར་ཡ་དེ་ཨ་ནི་ང་ཚོ་ད་དཔེ་ཞི་གནས་ཐོབ་འགྲོ་བྱས་ནས། ད་ཤེས་བྱུང་ཐོབ་ཚར་བའི་རྗེས་ལ་ཞི་གནས་ཐོབ་པ་ལ་དུས་ཚོད་རིང་པོ་དགོས་མ་རེད། དེ་འདྲའི་གང་ཟག་ལ་ཏོག་ཙམ་གནས་ཚད་ཡར་མཐོན་པོ་སླེབས་ཚར་མཁན་གང་ཟག་གི་རྗེས་ལ་མ་གཏོགས་ཡོང་ཐུབ་ཀྱི་མ་རེད་པ། མ་གཏོགས་གཞན་30་50་ཐམ་པ་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཤུགས་ཆེ་ཆུང་གི་ཁྱད་པར་ཅིག་ནི་ཡོད་རེད་མ་གཏོགས་ཨ་ནི་དེ་གི་པའི་ཆ་ཤས་གཙོ་མེད་མཁན་ཕལ་ཆེར་ང་ཚོ་ཅིག་ཆོས་ལུགས་ལ་ཆོས་སྒོ་ལ་ཞུགས་ཚར་མཁན་དང་ལྷག་པར་དུ་ང་ཚོ་ནང་པའི་ཆོས་སྒོ་ལ་ཞུགས་ཚར་མཁན་དེ་ཚོ་དགེ་སྡིག་ལ་མ་ལྟོས་པ་བྱས་ནས་ཡོད་རེད། མང་ཉུང་ལ་མ་ལྟོས་པ་བྱས་ནས་ཡོད་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་30་50་51་ངོ་སྤྲོད་བྱེད་དུས་ཙང་ནས་ག་རེ་ངོ་སྤྲོད་བྱེད་དགོས་རེད་ཟེར་ན། ང་རང་ཚོ་རྒྱུད་ལ་ཡོད་པའི་ཅ་ལག་ཅིག་ངོ་སྤྲོད་བྱེད་དགོས་རེད། ང་ཚོ་གི་རྒྱུད་ལ་ཡོད་པའི་གི་ཨ་ནི་ཅིག་སེམས་ཀྱི་འཆར་སྒོ་མང་པོ་ཅིག་ང་ཚོ་སོ་སོ་ལ་ངོ་འཕྲོད་ཐུབ་ཀྱི་ཡོད་མ་རེད་པ། དེ་ངོ་འཕྲོད་ཡག་གི་དོན་དག་ལ་ཨ་ནི་ངོ་སྤྲོད་དེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དཔེ་འདྲ་བོ་ཆ་བཞག་ན། ད་ངས་དེ་ཞུ་དང་ངས་དེ་ཞུ་དང་། དེ་ཡིན་དུས་ཙང་ནས་ད་དེའི་ནང་ནས་རེད་བ། དགེ་བ་11་དེ་ད་དཔེ་ངོ་བོ་དགེ་བ་ཆགས་བསྡད་ཡོད་རེད་བ། ངོ་བོ་དགེ་བ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། རྩ་ཉོན་16་དང་ཉེ་ཉོན་20་དེ། ཉེ་ཉོན་20་གི་སེམས་བྱུང་26་འདུག་བ། 26་ཐམ་པ་དེ་51་གི་ནང་ནས་26་ཐམ་པ་དེ་ཉོན་མོངས་ཆགས་བསྡད་ཡོད་རེད། ད་དཔེར་ན་དེ་ལས་གཞན་པའི་གི་ག་རེ་ཟེར་སེམས་བྱུང་དེ་གས་དེ། དེ་ལས་གཞན་པའི་སེམས་བྱུང་ཅིག་ཡོད་རེད་བ། ད་དགེ་བ་ནི་ཁོ་རང་ངོ་བོ་དགེ་བ་ཆགས་བསྡད་ཡོད་རེད། དགེ་བ་11་དེ་ནི་ངོ་བོ་དགེ་བ་རེད། ཨ་ནི་ཉོན་མོངས་26་ཅིག་ཡོད་རེད། དེ་ཉོན་མོངས་རེད་བ། དེ་མ་ཡིན་པའི་གི་ག་རེ་ཟེར་དགོས་རེད། སེམས་བྱུང་གཞན་པ་དེ་གས་དེ། དེ་ནི་དཔེར་ན་ཆ་བཞག་ན་དེ། བཟང་པོའི་ཕྱོགས་ལ་བེད་སྤྱོད་བཏང་དང་ངན་པའི་ཕྱོགས་ལ་བེད་སྤྱོད་བཏང་དཔེ་འདྲ་བོ་ཆ་བཞག་ན་སོ་སོར་ཐུག་བསྡད་ཡོད་རེད། དེ་མ་ཡིན་པའི་དགེ་བ་དེ་གས་དེ་དཔེར་ན་ཆ་བཞག་ན་ང་ཚོ་ཤོག་དཀར་པོ་ནང་བཞིན་ཅིག་རེད། བའི་ཊི། ཤོག་དཀར་པོ་ནང་བཞིན་ཆགས་བསྡད་ཡོད་རེད། ཨ་ནི་ཤོག་དཀར་པོ་དེ་ཁྱོད་རང་གིས་བེད་སྤྱོད་གང་ཅི་བཏང་བ་དེ་ལ་ཚིག་ནག་པོ་ཅིག་ཞུ་གི་ཡིན་ན་ཁྱོད་རང་ལག་པ་ནང་ཆགས་བསྡད་ཡོད་རེད། ཡང་ཚིག་དཔེ་སྡུག་ཅག་ཅིག་ཞུ་གི་ཡོད་ན་ཡང་། ཚིག་གཞི་སྡུག་ཅག་ཅིག་བཟོ་གི་ཡོད་ན་ཡང་ཁྱོད་རང་གི་ལག་པ་ན་ཡོད་རེད། ཚིག་གཞི་སྙིང་རྗེ་པོ་ཅིག་བཟོ་གི་ཡོད་ན་ཡང་ཁྱོད་རང་ལག་པ་ན་ཡོད་རེད། དེ་འདྲ་ཡིན་ཙང་ནས་དེ་མ་ཡིན་པའི་གི་སེམས་བྱུང་ལྷག་མ་དེ་གས་དེ་དགེ་བའི་ཕྱོགས་ལ་བེད་སྤྱོད་བཏང་མ་ཐུབ་དུས་སོ་སོའི་ལག་པ་ན་ཡོད་རེད། མི་དགེ་བའི་ཕྱོགས་ལ་བེད་སྤྱོད་བཏང་མ་ཐུབ་དུས་སོ་སོའི་ལག་པ་ན་ཡོད་རེད། དེ་ཙང་ཁྱོད་ཤོག་དཀར་པོ་ནང་བཞིན་ཆགས་འདུག་དེ་མགོ་རི་མོ་བཙོག་པ་ཅིག་བྲི་གི་ཡོད་ན་ཡང་སོ་སོའི་ལག་པ་ན་ཡོད་རེད། རི་མོ་སྙིང་རྗེ་པོ་ཞིག་བྲི་གི་ཡོད་ན་ཡང་ད་སོ་སོའི་ལག་པ་ན་ཡོད་རེད། དེ་འདྲ་བྱས་ནས་ལབ་ན་ཡག་མེད་འགྲོ། དེ་འདྲ་ཡིན་ཙང་དཔེར་ན་ཆ་བཞག་ན་ང་ཚོ་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་ན། སོ་སོའི་གི་ཕ་མ་གིས་སོ་སོའི་སྤུ་གུ་ལ་བསླབ་བྱ་རྒྱག་དུས། ཕ་མས་གིས་ད་ག་རེ་ཟེར་རེད། སྤུ་གུ་དེ་གི་གཤིས་ཀ་ལ་བརྟག་དཔྱད་བཏང་དགོས་རེད་བ། གཤིས་ཀ་ལ་བརྟག་དཔྱད་བཏང་ནས། ཨ་ནི་སྤུ་གུ་དེ་གི་ལུས་པོ་ཐོག་ལ་ཡོད་པའི་གཤིས་ཀ་ངན་པ་གི་རིགས་དེ་ངོ་སྤྲོད་བྱས་ནས། ད་ཁྱེད་རང་ལ་གཤིས་ཀ་ངན་པ་འདི་འདྲས་འདུག་ད། གོམས་གཤིས་སྡུག་ཅག་འདི་འདྲས་འདུག་ད། གཤིས་ཀ་འདི་འདྲས་སྡུག་ཅག་འདུག་དེ་གས་དེ་ཁྱེད་རང་གིས་ཐུགས་སྣང་བྱས་བྱས། ཨ་ནི་དེ་དཔེ་ཉུང་རུ་བཏང་། དེ་འདྲས་ཀྱི་དཔེ་གཤིས་ཀ་སྡུག་ཅག་དེ་ད་ནས་བཟུང་སྟེ་ཨ་ནི། དེ་ག་རེ་ཟེར་དགོས་རེད། མི་གཞན་མའི་ངོ་ལ་དེ་ནི་གཤིས་ཀ་དེ་དཔེ་ག་རེ་ཟེར་དགོས་རེད། མ་སྟོན་ཨ། ཨ་ནི་ཤུགས་ཆེ་རུ་བཏང་མེད་པ་བཟོ་ཨ། ད་ཁྱོད་རང་ལུས་པོ་ཐོག་ལ་ཡོང་པའི་ང་རང་ཚོ་ཡོན་ཏན་བཟོ་འདྲ་བོ་དེ་འདི་འདྲས་འདུག་དཔེར་ན། མི་གཅིག་གིས་ཨ་ནི་ལུས་པོ་ཐོག་ལ་ཡོན་ཏན་བཟོ་འདྲ་བོ་ཡོད་དེ། ཡོན་ཏན་འདྲ་བོ་ཅིག་འདི་འདྲས་འདུག་འོ་འདིའི་རིགས་དེ་ཕ་མས་ངོ་སྤྲོད་བྱས་ན་འོ་འདི་ཤུགས་ཆེར་བཏང་དགོས་འདུག་འདི་ཤུགས་ཆེར་བཏང་དགོས་འདུག་ང་ཚོ་ཕ་མས་གིས་དེ་ནི་སོ་སོའི་གི་བུ་ཕྲུག་ལ་དེ་ག་རེ་ཟེར་དགོས་རེད། བུ་ཕྲུག་བཅོས་དུས་ཙམ་ནས་ག་འདྲས་བྱེད་དགོས་རེད་ཟེར་ན་ཁོའི་ལུས་ཐོག་ལ་ཡོད་པའི་རེད་བ། ཨ་ནི་སྤྱོད་པ་ངན་པའི་རིགས་དེ་གས་དེ་ངོ་སྤྲོད་བྱས་ནས་དེ་མ་བྱེད་ཟེར་ནས། སྤྱོད་པ་ངན་པའི་རིགས་དང་སྤྱོད་པ་བཟང་པོའི་རིགས་གཉིས་ཀ་སྤུ་གུ་དེ་གི་ལུས་ཐོག་ལ་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་ཕ་མས་ངོ་སྤྲོད་གསལ་པོ་ཅིག་མ་བྱས་ན་སྤུ་གུ་དེ་ཧ་གོ་གི་ཡོད་མ་རེད། ངན་པ་ལ་ངན་པ་ཡིན་པ་ཧ་གོ་གི་ཡོད་མ་རེད། བཟང་པོ་ལ་དེ་ནི་ངན་པ་ལ་ངན་པ་ཡིན་པ་ཧ་གོ་གི་ཡོད་མ་རེད། ཧ་མ་གོ་ན་དེ་ཨ་ནི་ག་རེ་ཟེར་དགོས་རེད། མྱུར་བཏང་ཡ་དང་མི་བྱེད་པའི་ཐག་བསམ་བློ་འཁོར་གི་མ་རེད་བ། བཟང་པོ་ལ་ག་རེ་ཟེར་དགོས་རེད། བཟང་པོ་ཡིན་པ་ངོ་སྤྲད་ནས་ངོ་མ་སྤྲད་ན་ད་དེ་ཤུགས་ཆེར་བཏང་ཡ་གི་ཐབས་ཤེས་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ཨ་ནི་སྤྱོད་པ་ངན་པའི་རིགས་དེ་གས་དེ་འདུག་སེ་འདུག་སེ་རེད་ཤག་དེ་རྗེས་མ་ནས་མ་བྱེད། མྱུར་བཏང་དགོས་འདུག་མེད་པ་བཟོ་དགོས་འདུག་ད་ཁྱོད་རང་ལུས་པོའི་ཐོག་ལ་ཡང་གཞན་ལ་མེད་ཡ་གི་དེ་འདྲའི་དགེ་མཚན་འདི་འདྲ་འདུག་ཟེར་བ། ངས་ད་གིན་ཞུས་པ་ནང་བཞིན་དགེ་མཚན་ལབ་ན་ཡང་མེད་འགྲོ། ཡོན་ཏན་ལབ་པ་ལ་དགེ་མཚན། འདི་ཤུགས་ཆེར་བཏང་དགོས་འདུག་དཔེ་སྙིང་རྗེ་པོ་འདུག་འདི་ཤུགས་ཆེར་བཏང་དགོས་འདུག་གཤིས་ཀ་དཔེ་ཡག་པོ་འདུག་འདི་རིགས་འདི་ཕྱོགས་ནས་ཤུགས་ཆེར་བཏང་དགོས་འདུག་ཟེར་ནས་འདུག་སེ་ངོ་སྤྲོད་བྱེད་ཀྱི་རེད་བ། ཕ་མས་བརྩེ་བའི་ཐོག་ནས། དེ་ཅིག་ཞུས་ད་དང་པོ། དེ་དཔེ་ཡིན། བྱས་ཙང་དེ་དཔེ་རེད། དཔེ་དེ་ནང་བཞིན་བྱས་ནས་ང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ང་ཚོ་གི་ཕ་མ་ནང་བཞིན་ཆགས་བསྡད་ཡོད་རེད། དེ་ནི་དེ་འདྲ་ཡིན་ཙང་ནི་ང་ཚོ་ལ་ང་ཚོ་དེ་གི་བུ་ཕྲུག་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཨ་ནི་སེམས་བྱུང་50་51་གི་མར་ངོ་སྤྲོད་བྱེད་དུས་ཙང་ནི་གང་འདྲས་སེ་ངོ་སྤྲོད་བྱས་ཡོད་རེད་ཟེར། དེ་ཡོངས་རྫོགས་ང་ཚོ་ལུས་པོ་ཐོག་ལ་ཡོད་རེད། ད་ཡོད་དུས་ཙང་ནི་ང་ཚོ་སོ་སོའི་གི་སེམས་ཀྱི་ནང་ལ་ཡོད་རེད། ང་ཚོ་ནང་ང་ཚོ་རང་རྒྱུད་ཀྱི་དེ་ནི་དཔེ་ག་སོགས་རེད། ལུས་པོའི་ནང་ལ་དེ་སེམས་བྱུང་དེ་གི་དེ་ཡོད་རེད། དེ་འདྲ་ཡིན་ཙང་སེམས་བྱུང་ཡག་གི་རིགས་དེ་གི་དེ་ངོ་སྤྲོད་བྱེད། དཔེར་ན་དགེ་བ་11་ལྟ་བུ་ངོ་སྤྲོད་བྱེད། ཨ་ནི་དེ་དགེ་བ་11་དེ་ཁྱེད་རང་གི་ལུས་པོའི་ཐོག་ལ་འདུག་ཁྱེད་རང་གི་རྒྱུད་ལ་འདུག་ད་དེ་མུ་མཐུད་ནས་ཡར་རྒྱས་གཏང་དགོས་རེད། ད་དུང་ཡར་རྒྱས་གཏང་དགོས་རེད། དེ་ངོ་སྤྲོད་བྱེད། ངོ་འཕྲོད་ཚར་དུས་སྐབས་ལ་ད་དེའི་ཕྱོགས་ནས་ཡར་རྒྱས་གཏང་དགོས་རེད། རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་དེ་གི་དེ་ཉོན་མོངས་རེད་ད། དེ་གི་དེ་ད་གིན་སྤུ་གུའི་ལུས་ཐོག་ལ་ཡོད་པའི་གི་དེ་ག་སོགས་རེད། གཤིས་ཀ་སྡུག་ཅག་ནང་བཞིན་གོམས་གཤིས་སྡུག་ཅག་ནང་བཞིན་བྱས་ནས་དེ་གི་དེ་ངོ་སྤྲོད་སྤུས་དག་པོ་བྱས་བྱས་དེ་གི་དེ་ཉུང་རུ་གཏང་དགོས་རེད། ཡག་ཤོས་བྱུང་ན་མེད་པ་བཟོ་དགོས་རེད་ད། རེད་བ། ད་དེ་མ་ཡིན་པའི་གི་ཡང་ང་ཚོ་དེ་བཅོས་མ་ཐུབ་པ་ལ་ག་རེ་ཟེར་དགོས་རེད། ཨ་ནི་ཅིག་བཟང་པོའི་ཕྱོགས་ལ་བསྒྱུར་ཐུབ་མཁན་དང་ངན་པའི་ཕྱོགས་ལ་ག་རེ་བསྒྱུར་ན་བསྒྱུར་ཐུབ་མཁན་ཅིག་ཡོད་རེད་བ། དེ་འདྲའི་གི་སེམས་བྱུང་དེ་གི་དེ་གི་དེ་ད་ངོ་སྤྲོད་བྱེད། བྱེད་ལས་དང་ངོ་བོ་ཚང་མ་ངོ་སྤྲོད་བྱས་ནས་ད་འདི་ཁོ་ག་རེ་ཟེར་དགོས་རེད། ཁོ་ཡག་ཕྱོགས་ལ་ཡག་གི་ཕྱོགས་ལ་བེད་སྤྱོད་དེ་འདྲ་ག་འདྲས་གཏང་དགོས་རེད། འདུག་སེ་གཏང་དགོས་རེད་ད་ཟེར་ཡག་གི་ངོ་སྤྲོད་བྱེད་ཡ་དེ་ལ་ད་ང་ཚོ་སེམས་བྱུང་ངོ་སྤྲོད་བྱེད་ཡ་དེ་དེ་རེད། དེ་ཆགས་ཐུབ་རེད། ཡ་ད་དེ་ཅིག་ཞུ་འདོད་བྱུང་སོང་། ད་དེ་རིང་དེ་ཅིག་ཞུ་འདོད་བྱུང་སོང་། དེ་འདྲ་བྱས་ན་ཕན་ཐོགས་ཡོད། ད་དེ་འདྲས་སོ་སོས་བྱེད་ཐུབ་པ་ཡིན་ན་དེ་ནི་སོ་སོའི་གི་དེ་ནི་མི་ཡི་གཤིས་ཀ་ཡིན་ན་ཡང་བཟང་པོ་ཟེར་ཡ་དེ་རང་བཞིན་གྱིས་ཆགས་ཀྱི་རེད། མི་གཤིས་བཟང་པོ་རང་བཞིན་གྱིས་ཆགས་ཐུབ་ཀྱི་རེད། རང་བཞིན་ཁོ་རང་གིས་ཆགས་ཐུབ་ཀྱི་རེད། དེ་ཅིག་བྱས། ད་ང་ཚོ་ཁ་སང་བརྩོན་འགྲུས་ཀྱི་ལྷག་མ་དེ་ཡིན་ད། ཁ་སང་ང་ཚོ་ཞུས་པ་རེད། བརྩོན་འགྲུས་ཁོ་རང་གི་ངོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རང་སྟོབས་ཀྱིས་ཨ་ནི་དགེ་བའི་བྱ་བ་ལ་སྤྲོ་བ་དེ་རེད། རང་སྟོབས་ཀྱིས་དགེ་བའི་བྱ་བ་ལ་སྤྲོ་བ་དེ་རེད། རང་སྟོབས་ཀྱིས་དགེ་བའི་བྱ་བ་ལ་སྤྲོ་བ་དེ་ད་བརྩོན་འགྲུས་ཀྱི་མཚན་ཉིད་ཆགས་བསྡད་ཡོད་རེད། རང་ཡུལ་རང་སྟོབས་ཀྱིས་དགེ་བའི་བྱ་བ་ལ་སྤྲོ་བ་དེ་བརྩོན་འགྲུས་ཀྱི་མཚན་ཉིད་ཆགས་བསྡད་ཡོད་རེད། བརྩོན་འགྲུས་ཀྱི་མཚན་ཉིད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་དང་པོ་དང་པོ་བརྩོན་འགྲུས་དང་པོ་འགོ་བཙུགས་ཡོང་དུས་སྐབས་ལ་དང་པོ་སྤྲོ་བ་དང་པོ་འགོ་བཙུགས་དུས་ནི་ཁོ་འབད་རྩོལ་དེ་ཡོད་རེད་པས། འབད་རྩོལ་དེ་ཡོད་རེད་པས་ཟེར་ན། སྤྲོ་བ་དང་པོ་དེ་འགོ་བཙུགས་དུས་ཙང་ནི་འབད་རྩོལ་དེ་དེ་ག་ཟེ་ཅིག་དམིགས་བསལ་བརྟན་པོ་ཡོད་མ་རེད། ད་སྒྲུབ་ཡ་དེ་བྱ་བ་སྒྲུབ་ཡ་དེ་ཟེར། ད་བྱ་བ་སྒྲུབ་ཡ་དེ་དམིགས་བསལ་བརྟན་པོ་ཡོད་མ་རེད་དེ་འགོ་བཙུགས་ཀྱི་ཡོད་རེད། བྱ་བ་དེ་ལ་སྤྲོ་བའི་སྤྲོ་བ་དེ་ལས་ཀ་དེ་ཕར་བྱེད་འདོད་ཀྱི་སྤྲོ་བ་སླེབས་པ་ནས་འགོ་བཙུགས་ཏེ། ད་ལས་ཀ་དེ་བྱེད་ཡག་གི་དེ་ནི་ཕར་ང་ཚོ་ག་སོ་ག་ལས་ཀ་དང་པོ་དེ་འགོ་བཙུགས་ཡོད་རེད། ད་རིམ་པ་དང་པོ་དེ་བཙུགས་ཡོད་རེད། ད་དེ་ནས་རྗེས་ལ་གཞི་ནས་དགེ་བའི་བྱ་བ་དེ་སོ་སོའི་གི་སྤྲོ་བའི་བྱ་བ་དེ་ལ་འབད་རྩོལ་བྱས་ནས་དེ་སྒྲུབ་དགོས་རེད་བ། དེ་ཡིན་དུས་ཙང་ནི་བརྩོན་འགྲུས་ཀྱི་བྱེད་ལས་དེ་གཙོ་བོ་དེ་དགེ་བའི་བྱ་བ་ལ་སྤྲོ་བ་དེ་རེད། སྤྲོ་བ་དང་མཉམ་དུ་ཨ་ནི་དགེ་བའི་བྱ་བ་དེ་སྒྲུབ་ཡ་དེ་རེད་ད། སྒྲུབ་ཡ་དེ། དེ་འདྲ་ཡིན་ཙང་བརྩོན་འགྲུས་དང་པོ་འགོ་བཙུགས་དུས་ནི་སྒྲུབ་ཡ་གི་ཨ་ནི་བྱ་བ་དེ་དམིགས་བསལ་བརྟན་པོ་ཡོང་གི་མ་རེད། དེ་ཡིན་ན་ཡང་དེ་ནས་ད་འགོ་བཙུགས་ཀྱི་ཡོད་རེད། འོ་འདུག་སེ་དགོངས་པ་བཞེས་དགོས་རེད། ངས་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། ད་བརྩོན་འགྲུས་དང་པོ་དང་པོ་དགེ་བའི་བྱ་བ་ལ་སྤྲོ་བ། དགེ་བའི་བྱ་བ་དེ་སྒྲུབ་འདོད་ཀྱི་སྤྲོ་བ་དང་པོ་སླེབས་དུས་ཙང་ནི་སྤྲོ་བ་དང་པོ་སླེབས་དུས་སླེབས་མ་ཐག་ཏུ་ཡང་ང་ཚོ་སོང་ན་དེ་འདྲ་ཡོད་རེད་བ། སླེབས་མ་ཐག་ཏུ་ཁོ་ནི་བྱ་བ་དེ་སྒྲུབ་པའི་གི་ལས་ཀ་དེ་བྱེད་ཀྱི་མི་འདུག་ཨ། བྱ་བ་དེ་སྒྲུབ་ཡ་དེ་སྒྲུབ་པའི་ལས་ཀ་དེ་འགོ་བཙུགས་ཀྱི་མི་འདུག་ཨ་ཟེར་ན། བྱ་བ་སྒྲུབ་ཡ་དེ་དམིགས་བསལ་བརྟན་པོ་ཆགས་ཡོད་མ་རེད། དེ་ཡིན་ན་ཡང་བྱ་བ་དེ་སྒྲུབ་འདོད་ཀྱི་དགེ་བའི་བྱ་བ་སྒྲུབ་འདོད་ཀྱི་སྤྲོ་བ་དེ་སླེབས་དུས་ནི་དེ་ནི་འགོ་བཙུགས་ཀྱི་ཡོད་རེད་ཟེར། ད་དེ་ནི་འགོ་དང་པོ་ཚུགས་ཡོང་གི་རེད། འོ་དེ་ཞུ་དགོས་རེད། དེ་ནི་དེ་རྗེས་ལ་ད་ང་ཚོ་སྒྲུབ་པའི་བྱ་བ་དང་སྒྲུབ་པའི་ལས་ཀ་དེ་དམིགས་བསལ་བརྟན་པོ་ཆགས་ཀྱི་རེད་བ། དགེ་བའི་བྱ་བ་ལ། འགོ་བཙུགས་ཚར་རེད་ཟེར་བ། ད་འདི་ཞུ་ཡ་གཅིག་བྱས། དེ་ནས་ད་བརྩོན་འགྲུས་ཟེར་ཡ་དེ་གཙོ་བོ་དེ་ལེ་ལོ་གི་གཉེན་པོ་ཆགས་བསྡད་པ་རེད། བརྩོན་འགྲུས་ཟེར་ཡ་གཙོ་བོ་ལེ་ལོ་གི་གཉེན་པོ་ཆགས་བསྡད་པ་རེད། ལེ་ལོ་ཟེར་ཡ་དེ་ང་ཚོ་འོག་གི་ད་ཉེ་ཉོན་20་གི་ནང་ན་ཐོན་གི་རེད། ད་ང་ཚོ་དེ་ཁ་ཐུག་ངོ་སྤྲོད་བྱེད་ཡ་ཡིན་ད། ཨ་ནི་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་གཅིག་དེ་ག་རེ་ཡོད་ཟེར་ན། བརྩོན་འགྲུས་ཟེར་ཡ་དེ་གཙོ་བོ་དེ་ག་རེ་གི་གཉེན་པོ་བྱེད་ཀྱི་རེད་ཟེར་ན། ཁོ་རང་ཁ་ཐུག་བརྩོན་འགྲུས་ཁོ་རང་ཁ་ཐུག་གི་བྱ་བའི་ཐོག་ནས་བྱས་ན་ལེ་ལོ་གི་གཉེན་པོ་བྱེད་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། ལེ་ལོ་ཟེར་ཡ་དེ་དགེ་བའི་བྱ་བ་ལ་མི་སྤྲོ་བ་བྱེད་མཁན་ཅིག་རེད། བརྩོན་འགྲུས་དེ་དགེ་བའི་བྱ་བ་ལ་སྤྲོ་བ་བྱེད་མཁན་ཅིག་དང་དེ་གཉིས་ཀོ་ཏག་ཏག་ཁ་གཏད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་གཙོ་བོ་ལེ་ལོ་གི་གཉེན་པོ་བྱེད་ཀྱི་རེད། ཨ་ནི་ལེ་ལོ་གི་སྐོར་དེ་གི་དེ་ང་ཚོ་རྗེས་ལ་ཞུ་ཡ་ཡིན། ཉེ་ཉོན་20་ཁ་ཐུག་ཞུ་ཡ་ཡིན། དེ་འདི་ཁ་ཐུག་ཞུ་མི་དགོས་བྱས། དེ་ནས་ད་བརྩོན་འགྲུས་ཀྱི་དབྱེ་བ་ཕྱེ་སྟངས་ཅིག་ཡོད་རེད་བ། དེ་ནས་བརྩོན་འགྲུས་ཀྱི་དབྱེ་བ་ཕྱེ་སྟངས་དེ་ལ་སྣ་ཚོགས་ཅིག་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་སློབ་དཔོན་ཐོགས་མེད་ཀྱིས་ཨ་ནི་མངོན་པ་ཀུན་བཏུས་ཀྱི་ནང་ལ་བརྩོན་འགྲུས་ཀྱི་དབྱེ་བ་དེ་ལ་ལྔ་ཕྱེ་ཡོད་རེད། ད་རྒྱས་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་བཙལ་འབྲས་ཀྱི་དབྱེ་བ་ལྔ་དེ་ངས་རེ་རེ་བྱས་ནས་ཅིག་ཞུ་ཡ་ཡིན། ཐོག་མའི་གི་བཙལ་འབྲས་ཀྱི་དབྱེ་བ་ལྔ་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་གོམས་གཤིས་བཙལ་འབྲས་དང་སྦྱོར་བའི་བཙལ་འབྲས། ཨ་ནི་དགེ་སྦྱོར་གྱི་བཙལ་འབྲས་དང་རྟག་སྦྱོར་གྱི་བཙལ་འབྲས། དེ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། དེའི་གཞུག་གུ་དེ་ལ་ད་ག་རེ་ཟེར་དགོས་རེད། མི་འགོང་པའི་བཙལ་འབྲས། མི་ཞུམ་པའི་བཙལ་འབྲས། ཨ་ནི་ཆོག་མི་ཤེས་པའི་བཙལ་འབྲས། ད་འདི་ནང་ལ་དབྱེ་བ་དེ་ཡིན་ས་མ་རེད། ད་དང་པོ་དབྱེ་བ་གཞན་པ་ཞིག་ད་ལྟ་དེ་སྐད་ཆ་དེ་དང་པོ་འདི་རེད་འདུག་གོམས་གཤིས་བཙལ་འབྲས་དང་སྦྱོར་བའི་བཙལ་འབྲས་གཉིས་བྱས། དགེ་བཀྲ་ཤིས་དོན་གྲུབ་དང་པོ་ཡིན་ད་འགོ་བཙུགས་ཡིན་ད། ཨ་ནི་དེའི་སྐབས་ལ་མི་འགོང་པའི་བཙལ་འབྲས་དང་། མི་ལྡོག་པའི་བཙལ་འབྲས་དང་། ཨ་ནི་ཆོག་མི་ཤེས་པའི་བཙལ་འབྲས། ཆོག་མི་ཤེས་པའི་བཙལ་འབྲས་དེ་རེད་ཤག་ཨ་ནི་དགེ་སྦྱོར་རྟག་སྦྱོར་གཉིས་དེ་རེད་མི་འདུག་ད། ཨ་ནི་གོམས་གཤིས་བཙལ་འབྲས་བྱས། སྦྱོར་བའི་བཙལ་འབྲས་བྱས། ཨ་ནི་མི་འགོང་པའི་བཙལ་འབྲས་བྱས། ཨ་ནི་ད་གིན་ཞུས་པ་ནང་བཞིན་མི་ཞུམ་པའི་བཙལ་འབྲས་དང་ཆོག་མི་ཤེས་པའི་བཙལ་འབྲས། ཨོ་དེ་རེད་སོ། ད་དེའི་བཙལ་འབྲས་ཀྱི་དབྱེ་བ་ཕྱེ་སྟངས་དེ། ཨ་ནི་དབྱེ་བ་རྗེས་ཤོས་དེ་ཆགས་བསྡད་པ་རེད་ཟེར་གི། དབྱེ་བ་རྗེས་ཤོས་དེ་ཆགས་བསྡད་པ་རེད། བཙལ་འབྲས་ཀྱི་དབྱེ་བ་ལྔ་ཕྱེ་སྟངས་དེ་དབྱེ་བ་རྗེས་ཤོས་ཆགས་བསྡད་པ་རེད། ད་དེ་ནང་ལ་གཙོ་བོ་དེ་གོམས་གཤིས་བཙལ་འབྲས་ཟེར་དེ་ག་ལ་ག་འདྲས་ཟེར་དགོས་རེད་ཟེར་ན། གཙོ་བོ་དེ་གོམས་གཤིས་བཙལ་འབྲས་ཟེར་ཡོང་དུས་ག་ལ། ད་གིན་ཞུས་པ་དེ་རེད། དགེ་བའི་བྱ་བ་ལ་སྤྲོ་བའི་བསམ་པ་དེ་ཤུགས་དྲག་པོ་ཅིག་སླེབས་ཡོང་དུས་ག་ལ། ལྡོག་ཕྱོགས་ཀྱི་དགེ་བའི་བྱ་བ་ལ་མི་སྤྲོ་བའི་ལེ་ལོ་དེ་གི་ཚུལ། རྐྱེན་བཟོ་མི་ཐུབ་པ་ཅིག་ཡོང་གི་རེད། ད་དེ་འདྲའི་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན་གོམས་གཤིས་བཙལ་འབྲས་ཟེར་དགོས་རེད། ཕལ་ཆེར་འདི་ནང་ལ་ད་གོམས་གཤིས་བཙལ་འབྲས་དེ་དང་པོ་འགོ་བཙུགས་དུས་ཡོད་རེད། སྐད་ཆ་འགོ་དང་པོ་བཙུགས་དུས། གོམས་གཤིས་བཙལ་འབྲས་ཟེར་ཡ་དེ་ག་འདྲའི་ཆེ་བ་རེད་ཟེར་ན། སེམས་ཀྱི་གཏིང་ནས་དགེ་བའི་བྱ་བ་དེ་ལ་སྤྲོ་བ་སླེབས་ཡོང་དུས་ག་ལ་དེ་ལྡོག་ཕྱོགས་ཀྱི་ཨ་ནི་ལེ་ལོ་ལ་སོགས་པ་དེ་ཚོ་གི་ཚུལ་རྐྱེན་བཟོ་ཐུབ་ཀྱི་མི་འདུག་ཨ། ད་དེ་ལ་གོམས་གཤིས་བཙལ་འབྲས་ཟེར། ང་རང་ཚོ་ནམ་རྒྱུན་གོམས་ཆགས་ཟེར་དེ་ག་འདྲའི་གོ་དགོས་རེད་ཟེར་ན། དཔེར་ན་གནའ་སྔ་མ་ད་རེད་བ། ཅིག་དམག་དེ་འདྲའི་རྒྱག་དུས་ག་ལ་ལུས་ལ་གོ་ཁྲབ་བཙན་པོ་གྱོན་ཡོད་རེད་བ། ལྕགས་དང་དེ་འདྲའི་གོ་ཁྲབ་གྱོན་ཡོང་དུས་ག་ལ་ཕྱི་རོལ་ནས་མདའ་དང་མདུང་དེ་འདྲའི་ཚུར་བཙུགས་ཡོང་དུས་ག་ལ། ཨ་ནི་ཕྱིའི་ནང་ལོགས་ཀྱི་གཟུགས་པོ་ལ་རྐྱེན་བཟོ་མི་ཐུབ་པ་ཅིག་ཡོང་གི་ཡོད་རེད། དེའི་མིང་དེ་བཏགས་ཡོད་རེད། གོམས་གཤིས་བཙལ་འབྲས་ཟེར་ཡ་དེ་དེ་རེད། དཔེ་འདྲ་བོ་ཆ་བཞག་ན་ངས་དཔེ་བཞག་པ་ཡིན་ན། ང་རང་ཚོ་ག་རེ་ཟེར་དགོས་རེད། འདི་ནང་ནས་སློབ་མ་མང་པོ་ཅིག་བསམ་འཕེལ་བྱང་ཆུབ་ཀྱི་ནི་ནང་ལ་སློབ་སྦྱོང་བྱེད་འདོད་ཀྱི་སྤྲོ་བ་དེ་དཔེ་ག་རེ་ཟེར་དགོས་རེད། ཧ་ཅང་གི་ཤུགས་ཆེན་པོ་ཡོད་པ་ཡིན་ན། ཨ་ནི་ཉིན་རེའི་འཚོ་བའི་ནང་ལ་ཨ་ནི་དེ་གི་འགལ་རྐྱེན་འདྲ་བོ་འཕྲད་སོང་ན་ཡང་འགལ་རྐྱེན་དེ་གི་རྐྱེན་བཟོ་ཐུབ་ཀྱི་མི་འདུག་ཨ། རྐྱེན་བཟོ་ཐུབ་ཀྱི་མ་རེད། ད་དེ་འདྲའི་གི་སྤྱིར་བཏང་གི་དྲ་ལམ་འདི་ནང་ལ་སླེབས་བྱས་སློབ་སྦྱོང་ཞིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་དཔེ་དེ་ཙམ་སེམས་ཀྱི་གཏིང་ནས་སྤྲོ་བ་དང་དེ་འདྲའི་ཤུགས་ཆེན་པོ་མེད་ན། ཨ་ནི་རྐྱེན་ཆུང་ཆུང་ཞིག་འཕྲད་སོང་ན་ཡང་དེ་ནི་ག་རེ་ཟེར་དགོས་རེད། སློབ་སྦྱོང་ལ་བར་ཆད་བྱེད་བྱས་ཨ་ནི་མུ་མཐུད་ནས་འགྲོ་མི་ཐུབ་པ་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་དེ་དང་གཅིག་པ་འདྲ་བོ་ཞིག་རེད། ད་དེ་ཚོ་གཅིག་ལ་ཟེར་གྱི་ཡོད་རེད། གོམས་གཤིས་བཙལ་འབྲས་ཟེར་ཡ་དེ། དེ་བྱེད་ཡོང་དུས་སྐབས་ལ་དགོངས་པ་ག་འདྲ་བཞེས་དགོས་རེད་ཟེར་ན། གོམས་གཤིས་བཙལ་འབྲས་ཟེར་ཡ། ད་ཡང་གོམས་གཤིས་བཙལ་འབྲས་ཟེར་ཡ་དེ་གཅིག་ཐོག་ཚ་བའི་གཞུག་གུ་ནས་རྩ་ནས་མི་མཐུན་ཕྱོགས་ཀྱི་རྐྱེན་ཁྱོན་ནས་དགེ་སྦྱོར་བཏང་མི་ཐུབ་དེ་འདྲ་དེ་མ་རེད། ག་རེ་ཟེར་དགོས་རེད། གང་ལྟར་ཀྱང་གོམས་གཤིས་བཙལ་འབྲས་ཟེར་ཡ་དེ་ལ་ཡང་ཁོ་རང་ནང་གསེས་ཀྱི་སྟོབས་ཆེ་ཆུང་མང་པོ་ཡོད་རེད། གང་ལྟར་ཀྱང་བཙལ་འབྲས་དང་པོ་ཐོབ་འོང་དུས་ནས་ཕར་ཕྱོགས་མི་མཐུན་ཕྱོགས་ཀྱི་ཚུལ་མང་ཉུང་ལ་མ་ལྟོས་པ་ཚུལ་རྐྱེན་བཟོ་མི་ཐུབ་ཡ་གི་ཁོ་ངེས་པ་ཅིག་ཡོད་རེད། མ་གཏོགས་ཡང་གོམས་གཤིས་བཙལ་འབྲས་ཟེར་མཁན་དེ་ཐོབ་ཚར་བའི་གཞུག་གུ་ནས་ཨ་ནི་བྱས་ནས་སུ་གཅིག་གིས་དགེ་སྦྱོར་བཏང་མི་ཐུབ་དེ་འདྲ་བསམ་བློ་བཏང་རྒྱུ་ཡོད་མ་རེད། ཁོ་རང་ནང་གསེས་ལ་ཡང་ནུས་པ་ཆེ་ཆུང་མང་པོ་ཡོད་རེད། ནུས་པ་ལ་དཔག་པའི་ཕར་ཕྱོགས་མི་མཐུན་ཕྱོགས་ཕར་བཀག་ཡ་གི་ང་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། ནུས་པ་དེ་ལ་ཡང་ཆེ་ཆུང་མང་པོ་བཞག་དགོས། དེ་འདྲའི་དགོངས་པ་བཞེས་དགོས་རེད་ད། དེ་ནས་ད་གཞན་པ་ཅིག་ག་རེ་ཡོད་རེད་པས་ཟེར་ན། སྦྱོར་བའི་བཙལ་འབྲས་ཆགས་བསྡད་ཡོད་རེད། ད་སྦྱོར་བའི་བཙལ་འབྲས་དེ་ལ་དགེ་བཀྲ་ཤིས་དོན་གྲུབ་སྦྱོར་བའི་བཙལ་འབྲས་རེད་སོང་ཨ། སྦྱོར་བའི་བཙལ་འབྲས་དེ་ལ་ནང་གསེས་ཀྱི་དབྱེ་བ་གཉིས་ཕྱེ་དགོས་རེད། ད་ང་ཚོ་དབྱེ་བ་གཉིས་པ་རེད། ད་ལྔ་གི་ནང་ནས་དབྱེ་བ་གཉིས་པ། སྦྱོར་བའི་བཙལ་འབྲས་ཁོ་རང་ལ་ཡང་ནང་ལོགས་གཉིས་ཡོད་རེད། གཅིག་དེ་དགེ་སྦྱོར་གྱི་བཙལ་འབྲས་དེ་རེད། གཞན་པ་གཅིག་དེ་རྟག་སྦྱོར་གྱི་བཙལ་འབྲས་དེ་རེད། ག་རེ་ཟེར་དགོས་རེད། དགེ་སྦྱོར་ཟེར་ཡ་ཅིག་ཡོད་རེད་བ། དགེ་སྦྱོར་གྱི་བཙལ་འབྲས་ཟེར་ཡ་དེ་ག་འདྲའི་གོ་དགོས་རེད་ཟེར་ན། ཨ་ནི་བཙལ་འབྲས་ཤུགས་དྲག་པོ་དེ་ལ་གོ་དགོས་རེད། དཔེར་ན་ཆ་བཞག་ན་ང་རང་ཚོ་སློབ་སྦྱོང་འདྲ་པོ་བྱས་པ་ཡིན་ན། སློབ་སྦྱོང་ཤུགས་དྲག་པོ་བྱེད་ཐུབ་མཁན་དེ་ལ། བཙལ་འབྲས་འདྲ་པོ་བྱས་ན་དགེ་བའི་བྱ་བ་ལ་ཕ་གི་འབད་རྩོལ་བྱེད་དུས་སྐབས་ལ་འབད་རྩོལ་དྲག་པོ་བྱེད་ཐུབ་མཁན་གྱི་བཙལ་འབྲས་དེ་ལ། ཨ་ནི་དགེ་སྦྱོར་གྱི་བཙལ་འབྲས་ཟེར་དགོས་པ་རེད། རྟག་སྦྱོར་ཟེར་དུས་ཙང་ནས། ཨ་ནི་བཙལ་འབྲས་བརྟན་པོ་དེ་ལ་ཟེར་དགོས་པ་རེད། རྒྱུན་ཆགས་ལ་མ་བྱེད་ཐུབ་མཁན་དེ་ལ། རྒྱུན་ཆགས་སུ། ང་ཚོ་རྟག་སྦྱོར་ཟེར་ཡ་གི་ཡི་གེ་གི་ཚིག་གི་རྟག་ཟེར་ཡ་དེ། བོད་ཡིག་ནང་ལ་བྲིས་དུས་སྐབས་ལ་རྟག་པ་ལ་སྦྱར་ཡོད་རེད་བ། རྟག་པའི་གི་རྟག་དེ་རེད་བ། དེ་ཡིན་ཙང་དེ་ག་རེ་ཟེར་དགོས་པ་རེད་ཟེར་ན། བརྟན་པོ་ཞེ་པོ་ཅིག་ཟེར་དགོས་པ། བཙལ་འབྲས་བརྟན་པོ། དེ་འདྲའི་ཅིག་ལ་ཨ་ནི་རྟག་སྦྱོར་གྱི་བཙལ་འབྲས་ཟེར་དགོས་པ་རེད། དཔེར་ན་ང་ཚོ་དགེ་བའི་བྱ་བ་ག་རེ་བསྒྲུབས་པ་ཡིན་ན་ཡང་། སློབ་སྦྱོང་བྱས་པ་ཡིན་ན་ཡང་སློབ་སྦྱོང་བརྟན་པོ་བྱེད་ཐུབ་མཁན། བརྟན་པོ་ཟེར་དུས་སྐབས་ལ་དཔེ་ཉི་མ་རྟག་པར་ཞིག་རྒྱུན་ཆགས་སུ། གཅིག་ལྷག་ཞིག་བྱས་ནས་བློ་སྦྱོང་མར་འབད་རྩོལ་རྒྱུན་བསྲིངས་ནས་བྱེད་ཐུབ་མཁན་དེ་ལ་ཨ་ནི་རྟག་སྦྱོར་གྱི་བརྩོན་འགྲུས་ཟེར་དགོས་པ་རེད། བྱས་ཙང་དེ་རྟག་པའི་གི་ཚིག་བེད་སྤྱོད་བཏང་དགོས་ག་ཟེར་ན་བརྟན་པོ་ཡིན་པའི་གི། ང་ཚོ་མི་རྟག་པ་ཟེར་མཁན་དེ་འགྱུར་བ་ཡོད་རེད་བ། མི་བརྟན་པ་རེད་བ། རྟག་པ་ཟེར་མཁན་དེ་བརྟན་པོར་བརྩི་གི་ཡོད་རེད་བ། དེ་འདྲ་ཡིན་ཙང་དེའི་ཚིག་དེ་བེད་སྤྱོད་བཏང་པ་རེད། ཁོ་རང་རྟག་པ་རེད་ཟེར་གི་ཡོད་མ་རེད་ད། འོ་དེ་བེད་སྤྱོད་བཏང་པ་རེད། དེ་འདྲ་ཡིན་ཙང་ད་དེ་རེད་ད། ད་བརྩོན་འགྲུས་གཉིས་ཀ་གང་ཟག་གཅིག་གིས་གཅིག་ལ་ལྡན་པ་ཡིན་ན་དཔེ་ཕུན་སུམ་ཚོགས་པ་རེད། རེད་བ། ང་ཚོ་བློ་སྦྱོང་བྱེད་མཁན་གྱི་མི་གི་རིགས་གཅིག་དེ་འདྲ་འདུག་བ། ཤུགས་དྲག་པོ་ཡང་བྱེད་ཐུབ་མཁན། དེ་ཡང་ཉི་མ་རྟག་པར་རྒྱུན་ཆགས་སུ་ཤུགས་དྲག་པོ་དེ་བརྟན་པོའི་ཐོག་ནས་ཤུགས་དྲག་པོ་བྱེད་ཐུབ་མཁན་ཅིག་ཡོད་རེད་བ། ད་དེ་འདྲའི་གི་བརྩོན་འགྲུས་བྱུང་སོང་ན་ཨང་དང་པོ་དེ་རེད། ང་ཚོ་བློ་སྦྱོང་བྱེད་མཁན་ནང་ལ་དེ་འདྲ་འདུག་བ། རིགས་གཅིག་བརྩོན་འགྲུས་ཤུགས་དྲག་པོ་ཡིན་པ་གང་ཞིག་ཅིག་ལ། བརྩོན་འགྲུས་ཤུགས་ཆེན་པོ་བྱེད་ཐུབ་ཡོད་པ་གང་ཞིག་ཅིག་ལ། དེ་ཡང་ཤུགས་དྲག་པོ་དེ་དཔེ་རྒྱུན་ཆགས་སུ་ཉི་མ་གཅིག་ནང་བཞིན་བྱས་ནས་བརྟན་པོ་བྱས་ནས་བྱེད་ཐུབ་མཁན་ཞིག་འདུག་བ། ད་དེ་འདྲའི་བརྩོན་འགྲུས་གཉིས་ཀ་དགེ་སྦྱོར་བརྩོན་འགྲུས་དང་རྟག་སྦྱོར་བརྩོན་འགྲུས་གཉིས་ཀ་དེ་གང་ཟག་གཅིག་གཅིག་ལ་ཚོགས་པ་ཡིན་ན་ད་ཕུན་སུམ་ཚོགས་པའི་ཡན་ལག་ཕུན་སུམ་ཚོགས་པའི་ཡན་ལག་ཆགས་བསྡད་ཡོད་རེད་བ། དེ་གཅིག་རེད། ཡིན་ན་ཡང་ཁོ་རང་གཉིས་གཅིག་བསྡོམས་ན་ག་འདྲ་ཡག་གི་ཡོད་རེད། དཔེར་ན་ཆ་བཞག་ན་ཁོ་རང་གཉིས་གཅིག་ཡོད་གཅིག་མེད། གཅིག་ཡོད་གཅིག་མེད། ཁྱོད་རང་གིས་གཅིག་བསྡོམས་ཤོག་ཟེར་ན་གཉིས་པ་དེ་ཡག་ཡོད་རེད། ཨ་ནི་རྟག་སྦྱོར་བརྩོན་འགྲུས་དེ་ཡག་གི་ཡོད་རེད། དགེ་སྦྱོར་བརྩོན་འགྲུས་དེ། དགེ་སྦྱོར་བརྩོན་འགྲུས་དེ་ལས་རྟག་སྦྱོར་བརྩོན་འགྲུས་དེ་ཡག་གི་ཡོད་རེད། ཁོ་གཉིས་གང་ཟག་གཅིག་གཅིག་ལ་ཡང་མིན་ན་དགེ་སྦྱོར་བརྩོན་འགྲུས་ཡང་མིན་ན་རྟག་སྦྱོར་བརྩོན་འགྲུས་གཅིག་མ་གཏོགས་མེད་ན་ག་གི་ཡག་གི་ཡོད་རེད་ཟེར་ན། རྟག་སྦྱོར་བརྩོན་འགྲུས་དང་དགེ་སྦྱོར་བརྩོན་འགྲུས་གཉིས་ཀྱི་ནང་ནས་རྟག་སྦྱོར་བརྩོན་འགྲུས་དེ་ཡག་གི་ཡོད་རེད། དེ་ཡག་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ད་གཞན་པ་ལ་ཕར་ལྟ་དགོས་མ་རེད། ང་ཚོ་བློ་སྦྱོང་བྱེད་མཁན་ལ་ལྟ་ད། བློ་སྦྱོང་བྱེད་མཁན་གྱི་ནང་ནས་རིགས་འགའ་ཤས་ག་རེ་ཟེར་དགོས་རེད་ཟེར་ན། དཔེ་ཉི་མ་གཅིག་གཉིས་ཙམ་གྱི་ཤུགས་དྲག་པོ་ཞེ་པོ་ཅིག་བྱས། རེད་བ། དགོང་མོ་མར་མ་ཉལ། དཔེ་ག་སོ་དེ་འདྲ་བྱས་ནས་དཔེ་ག་ས་ཉིན་གྱི་ཟས་མ་ཟོས། དགོང་གི་གཉིད་མ་ཉལ་ནས་དཔེ་ཉི་མ་ཁ་ཤས་ལ་ཤུགས་དྲག་པོ་ཞེ་པོ་ཅིག་བྱས། དེ་ནས་ཡང་ཅིག་བཞག་བཞག་དུས་སྐབས་ལ་བརྟན་པོ་མེད་པ་ཅིག་ནས་བཞག་བཞག་དུས་ཉི་མ་མང་པོ་བཞག་ཡང་དེ་བར་མཚམས་ལ་བསམ་བློ་འདྲ་པོ་ཅིག་འཁོར་བ་དེ་སྐབས་ལ་ཅིག་བྱས། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། དེའི་གི་ཕན་ཐོགས་ཀྱི་མ་རེད། དེའི་གི་ཤུགས་འདྲ་པོ་དེ་ཐེབས་ཀྱི་མ་རེད། ཡག་པོ་ཞིག་ཆགས་ཐུབ་ཀྱི་མ་རེད། དེ་རེད། ཨ་ནི་ད་ག་ཟེ་གི་དཔེ་བརྩོན་འགྲུས་ཤུགས་དྲག་པོ་མེད་པ་ཡིན་ན་ཡང་བརྟན་པོ། དཔེར་ན་ཆ་བཞག་ན་ཁྱོད་རང་གི་ཉི་མ་གཅིག་ལ་ཨ་ནི་སློབ་གཉེར་འདྲ་པོ་ཅིག་བྱེད་ཀྱི་ཡོད་ན། སློབ་གཉེར་དེ་ཆུ་ཚོད་དཔེ་དེ་3-4་ཙམ་བྱེད་ཀྱི་ཡོད་ན། 3་ཙམ་བྱེད་ཀྱི་ཡོད་ན། 3་དེ་ཁྱོན་ནས་མ་ཆག་པ་ཅིག་རྒྱུན་གཏན་གྱི་རྒྱུན་ལྡན་གྱི་རྟག་ཏུ་ཉི་མ་གཅིག་ནང་བཞིན་བྱས་ནས་བརྟན་པོ་བྱས་ནས་བྱེད་ཐུབ་མཁན་དེ་ལ་ད་ནུས་པ་ཡོད་རེད། ཁོ་དེ་ཚེ་ཕྱིར་ཁོ་ཤུགས་ཀྱིས་ཐེབས་ཡོང་གི་རེད། དེ་འདྲ་ཡིན་ཙང་ཁོ་གཉིས་ནང་གསེས་ཀྱི་གཅིག་ཡོད་གཅིག་མེད་དེ་འདྲ་བྱས་པ་ཡིན་ན་ཕྱི་མ་དེ་བརྟན་པོ་ཡོད་རེད། ཕྱི་མ་དེ་ཡག་ག་ཡོད་རེད། ཕྱི་མ་དེ་ཡག་ག་ཡོད་རེད། གང་ལྟར་ཀྱང་བྱ་བ་ག་རེ་བསྒྲུབས་པ་ཡིན་ན་ཡང་རྒྱུན་ཆགས་སུ་སྒྲུབ་ཐུབ་མཁན་དེ་ཡག་གི་འདུག་བ། རྒྱུན་ཆགས་སུ་མ་སྒྲུབ་པ་བྱས་ནས་ཨ་ནི་དཔེར་ན་སྒོམ་ཉམས་ལེན་འདྲ་པོ་བྱས་པ་ཡིན་ན་ཡང་། སྒོམ་ཉམས་ལེན་འདྲ་པོ་བྱས་པ་ཡིན་ན་ཉི་མ་གཅིག་ལ་ངེས་འབྱུང་སྤུན་གསུམ་འདྲ་པོ་གཅིག་བྱས་ནས་དཔེ་སྒོམ་དཔེ་ཉི་མ་ལྔ་དྲུག་ཙམ་བརྒྱབ། དེ་ནས་ཡང་དཔེ་ཟླ་བ་དང་ལོ་ཞག་དེ་གཅིག་པུ་བརྒྱབ། དེ་འདྲ་བྱས་ནས་ཡོད་མ་རེད་བ། སྐར་མ་ལྔ་དྲུག་མ་གཏོགས་མ་བརྒྱབ་པ་ཡིན་ན། ཆུ་ཚོད་1་མ་གཏོགས་སོ་སོ་གིས་ཉམས་ལེན་མ་བྱས་པ་ཡིན་ན། ཉམས་ལེན་དེ་དཔེ་ཉིན་ལྟར་རེ་བཞིན་རྒྱུན་ཆགས་སུ་བྱེད་དུས་ངེས་དེ་ལ་དེ་ནི་སེམས་ལ་ནུས་པ་ཐེབས་ཡ་ཡོད་རེད། དེ་འདྲ་ཡིན་ཙང་བརྩོན་འགྲུས་དེ་གཉིས་ཀྱི་ནང་ནས་ཡག་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ད་གིན་སྦྱོར་བའི་བརྩོན་འགྲུས་དེ་ཆགས་བསྡད་ཡོད་མ་རེད། རྟག་སྦྱོར་བརྩོན་འགྲུས་དེ་ཆགས་བསྡད་ཡོད་རེད། དེ་རེད། སྔོན་མ་ང་ཚོ་ག་ཟེར་རེད། སྤུ་གུ་ཆུང་ཆུང་དེ་ཚོ་སློབ་གྲྭ་འགྲོ་དུས་སྐབས་ལ་དཔེ་བཞག་གི་མེད་པས། ང་ཚོ་ག་ཟེར་རེད། དེ་རི་བོང་དང་རི་བོང་གཉིས་ཨ་ནི་མགྱོགས་ཚད་ལེན་ཡ་ཅིག་མེད་པས། སུ་སྔོན་སླེབས་པ་རེད་ཟེར་ན་མཐའ་མ་རི་བོང་སྔོན་སླེབས་པ་རེད་ཟེར་ཡ་ཅིག་ཡོད། དེ་ག་འདྲ་རེད་ཟེར་ན་རི་བོང་དེ་ཤུགས་གཅིག་བརྒྱབ་ནས་མཆོང་ཐེངས་གཅིག་གཅིག་མཆོང་བྱས་ནས་མུ་མཐུད་ནས་གོམ་པ་མ་བརྒྱབ་ནས་བསྡད་བསྡད་ཀྱི་ཡོད་རེད་བ། རི་བོང་འདྲ་པོ་བྱས་ན་ཁོ་མགྱོགས་པོ་ཡོད་མ་རེད་དེ། ཁོ་དཔེ་གོམ་པ་རྒྱག་ཡ་དེ་མཚམས་མ་ཆད་ནས་འདུག་སེ་འགྲོ་དུས་སྐབས་ལ་བར་དུ་ཁོ་གཉིས་འགྲན་བསྡུར་བྱེད་ཡོང་དུས་སྐབས་ལ་སྔོན་ལ་སུ་སླེབས་བསྡད་འདུག་ཟེར་ན། ཨ་ནི་རི་བོང་སླེབས་ཡོད་རེད་ཟེར་ཡ་ཞིག་མེད་པས། དེ་རེད། ཁོ་བློ་སྦྱོང་བྱེད་དུས་སྐབས་ལ་ཉི་མ་རྟག་པར་བྱེད་པས་ཉི་མ་གཅིག་ནང་བཞིན་རྒྱུན་ཆགས་སུ་བྱེད་ཐུབ་པ་ཡིན་ན་ནུས་པ་ཐོན་གྱི་རེད། ཨ་ནི་ཉི་མ་གཅིག་གཉིས་བྱས་ཨ་ནི་མཚམས་བཞག་ཉི་མ་གཅིག་གཉིས་བྱས་མཚམས་བཞག་དེ་ནུས་པ་ཐོན་གྱི་མ་རེད། ད་དེ་རེད། གཙོ་བོ་དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། བརྩོན་འགྲུས་གཅིག་དེ། དེ་རེད་དོ། བརྩོན་འགྲུས་ག་རེ་ཟེར་དགོས་རེད། གསུམ་པ་དེ་ག་རེ་ཆགས་བསྡད་འདུག་ཟེར་ན། མི་འགོང་པའི་བརྩོན་འགྲུས། མི་འགོང་པའི་བརྩོན་འགྲུས་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། གཙོ་བོ་དེ་སེམས་པ་མི་ཞུམ་པ་དེ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཡང་དགེ་བའི་བྱ་བ་ལ་སྤྲོ་བའི་བརྩོན་འགྲུས་འདྲ་བོ་རྩོམ་ཡོང་དུས། སྐབས་འགའ་རེ་ལ་ཡང་ང་ཚོ་དཔེ་སོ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 ་ལ་བརྙས་བཅོས་བྱས་བྱས་དེ་ནི་དཔེ་སེམས་པ་ཞུམ་འགྲོ་བ་ཅིག་ཡོད་རེད་བ། ད་ང་ཡོང་ས་མ་རེད་ཟེར་ནས་དཀའ་ངལ་འདྲ་བོ་ཏོག་ཙམ་འཕྲད་འོང་དུས་ནས་ལང་ཚོ་དཔེ་རིགས་ཀྱི་སེམས་ཞུམ་འགྲོ་གི་ཞིག་འདུག་ཡ། སོ་སོས་སོ་སོའི་སེམས་དེ་མར་བཅག་ནས་ད་ངས་བློ་སྦྱོང་རྒྱ་ཆེན་པོ་འདི་འདྲ་ག་བྱེད་ཐུབ་ཀྱི་རེད། རྩ་ནས་བྱེད་ཐུབ་ས་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་སེམས་ཞུམ་འགྲོ་གི་ཞིག་ཡོད་རེད་བ། དེའི་ལོག་ཕྱོགས་དེ་སེམས་མི་ཞུམ་པའི་བརྩོན་འགྲུས་ཟེར་ཡ་དེ་རེད། དེ་འདྲའི་བརྩོན་འགྲུས་དེ་ལ་ཨ་ནི་མི་ཞུམ་པའི་བརྩོན་འགྲུས་ཟེར་གོ་རེད། དང་པོ་མི་འགོང་པའི་བརྩོན་འགྲུས་ཟེར་གོ་རེད། མི་ལྡོག་པ་ཟེར་ཡ་དེ། མི་ལྡོག་པའི་བརྩོན་འགྲུས་ཟེར་ཡ་དེ། ཨ་ནི་གཞན་གྱིས། གང་ཟག་གཞན་ལ་སོགས་པ་དེ་འདྲའི་གི་ཅིག་འགལ་རྐྱེན་ག་ཚོད་ཟིག་ཅིག་ཤེས་འགལ་རྐྱེན་ག་ཚོད་ཟིག་ཅིག་བཟོས་པ་ཡིན་ན་ཡང་དེ་བཟོ་མི་ཐུབ་པ་དེ་འདྲའི་ཅིག་ལ་མི་ལྡོག་པའི་བརྩོན་འགྲུས་ཟེར་གོ་རེད། ཐ་མ་དེ་ག་རེ་ཟེར་རེད། མི་ལྡོག་པའི་བརྩོན་འགྲུས་ཟེར་ཡ་ཅིག་ཡོད་ར། ཁོ་རང་གི་ཕུགས་ཀྱི་དམིགས་འབེན་དེ་མ་འགྲུབ་བར་དུ་མར་མི་ལྡོག་གི་དེ་རེད། ཡང་མུ་མཐུད་ནས་ཁོ་རང་ཕུགས་ཀྱི་དམིགས་ཡུལ་ག་རེ་ཡིན་ན་དེ་འགྲུབ་པའི་ཆེད་དུ་བས་ཉིན་རེ་ཉིན་རེ་ཡང་གོང་འཕེལ་དུ་འགྲོ་ཐུབ་མཁན་བརྩོན་འགྲུས་དེ་ལ་མི་ལྡོག་པའི་བརྩོན་འགྲུས་ཟེར་གོ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཆོག་མི་ཤེས་པའི་བརྩོན་འགྲུས་ཟེར་ཡ་ཅིག་རེད། དེ་དཔེ་ཡག་པོ་ཡོད་རེད། ཆོག་མི་ཤེས་པའི་བརྩོན་འགྲུས་དེ་ཧ་ཅང་ཡག་པོ་ཡོད་རེད། གི་བཀྲ་ཤིས་དོན་གྲུབ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན། ཕྱི་རོལ་གྱི་ཟང་ཟིང་ལ་ཆོག་ཤེས་བྱེད་དགོས་རེད། ཡོན་ཏན་ལ་ཆོག་ཤེས་བྱེད་ཉན་གི་མ་རེད་གསུངས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཕྱི་རོལ་གྱི་ང་རང་ཚོ་ག་རེ་ཟེར་ཟས་ཀྱི་གནས་མལ་དང་ཕྱི་རོལ་གྱི་ཟང་ཟིང་གི་ཟས་ཀྱི་གནས་མལ་དང་དེ་ཚོ་ལ་ཆོག་ཤེས་བསྟེན་ཐུབ་ན་ཡག་ག་ཡོད་རེད་ད། རེད་བ། ཆོག་ཤེས་བྱེད་དང་ང་ཚོ་ཕྱི་པ་ཅིག་ངོས་ནས་བཤད་པ་ཡིན་ན་ཟེར་ཡི་ད། ཚོང་རྒྱག་མཁན་ཅིག་ངོས་ནས་བཤད་གི་མེད་ད། ཕྱི་པ་ཅིག་ངོས་ནས་བཤད་པ་ཡིན་ན་ཆོས་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན། ཕྱི་རོལ་གྱི་དངོས་དང་ཨ་ནི་ཟང་ཟིང་དེ་གས་དེ་གང་ལྟར་ཀྱང་ཨ་ནི་སོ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 ་གི་ཆོག་ཤེས་བསྟེན་ནས་ཚད་བཟུང་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ད་ང་ལ་དེ་མ་གཏོགས་དགོས་ཀྱི་མི་འདུག་ཏག་ཏག་བྱུང་སོང་ཟེར་ཡ་ཅིག་ནམ་ཡོང་སྲིད་ཀྱི་མ་རེད། མི་གཅིག་ལ་ཨ་ནི་ང་ཚོ་ས་ཡི་གོ་ལ་ང་ཚོ་བསྡད་ས་གི་ས་ཡི་གོ་ལ་འདྲ་པོ་ཅིག་མི་གཅིག་ལ་དབང་ཡོང་ན་ཡང་ཁོ་ཆོག་ཤེས་བསྟེན་ཐུབ་ཀྱི་མ་རེད། ཁོས་ཡང་ཉི་མ་དང་སྐར་མ་དང་དེ་ཉི་མ་དང་ཟླ་བ་དང་སྐར་མ་དེ་ཚོ་བདག་པོ་བྱེད་ཡ་བསམ་བློ་འཁོར་གྱི་རེད། དེ་འདྲ་ཡིན་ཙང་ཕྱི་རོལ་གྱི་ཅིག་དཔལ་ཡོན་འདྲ་པོ་དེ་ཚོ་ཡིན་ན་འབྱོར་པ་འདྲ་པོ་དེ་ཚོ་ཡིན་ན་དཔེ་ག་སོ་ང་ཚོ་ཉལ་ཐ་ནང་བཞིན་རེད། ཉལ་ཐ་ནང་བཞིན། ཉལ་ཐ་ཟེར་ན་ཉལ་ཐ་ཟེར་མཁན་དེ་ཅིག་འཐེན་ཚར་དུས་སྐབས་ལ་དེ་རིང་འཐེན་དེ་རིང་ཅིག་འཐེན་ན་སང་ཉིན་གཉིས་གསུམ་བཞི་ལྔ་ཤུགས་ཆེ་ཆེར་འགྲོ་གི་རེད་ཟེར་གི་འདུག་དེ་དང་གཅིག་པ་རེད། དུག་འཐེན་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙང་ནས་དེ་སོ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 ་གི་སྟངས་འཛིན་བྱས་ནས་ཆོག་ཤེས་བྱས་མ་ཐུབ་པ་ཡིན་ན་ཚད་དང་མཐའ་གང་ཡང་ཡོད་མ་རེད། དེ་ལ་ཆོག་ཤེས་བྱེད་དགོས་རེད། ཡོན་ཏན་ལ་ཆོག་ཤེས་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད་སངས་རྒྱས་ཀྱིས། དེ་ག་རེ་ཟེར་དགོས་རེད་ཟེར་ན་ང་ཚོ་སློབ་སྦྱོང་དང་ཉམས་ལེན་ལ་ཆོག་ཤེས་བྱེད་རྒྱུ་ཡོད་མ་རེད། དཔེར་ན་ཆ་བཞག་ན་ཨ་ནི་ངས་ད་དཔེ་མ་སྲིད་ཡག་པོ་ཤེས་སོང་ད་ཡིན་ན་འགྲིག་ཟེར་ཡ་ཅིག་ཡོད་རེད། སློབ་སྦྱོང་དཔེར་ན་ཆ་བཞག་ན་ངས་དཔེ་བློ་རིག་དཔེ་ཞེ་པོ་ཅིག་ཡག་པོ་ཤེས་ད་སློབ་སྦྱོང་བྱེད་དགོས་ཡ་མེད་ཏག་ཏག་བྱུང་སོང་འགྲིག་སོང་ཟེར་ཡ་ཅིག་ཡོད་རེད། དེ་བྱེད་རྒྱུ་ཡོད་མ་རེད། དགེ་བའི་བྱ་བ་ལ་ཆོག་ཤེས་བྱེད་རྒྱུ་ཡོད་མ་རེད། རིགས་ཅིག་དེ་འདྲ་ཡོད་རེད་བ། ཏོག་ཙམ་ཤེས་དུས་ནི་སོ་སོ་ག་རེ་ཟེར་རེད། ཁྲོན་པའི་ནང་གི་སྦལ་པ། ཨ་ནི་ཁྲོན་པ་ནང་ལ་བསྡད་མཁན་གྱི་སྦལ་པ་དེ་ཚོ་གི་ག་རེ་བསམ་བློ་འཁོར་གི་ཡོད་རེད་ཟེར་ན་དཔེ་ད་དཔེ་ང་བསྡད་ས་དེ་ལས་དཔེ་རྒྱ་ཆེ་བ་ཅིག་ཙམ་ནས་མེད་དྲན་གོ་ར། རྒྱ་མཚོ་མཐོང་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་ནས་སོ་སོ་ཁོར་ཡུག་དེ་ནས་ཡོད་མཁན་གྱི་སློབ་སྦྱོང་འདྲ་བོ་ཤུགས་ཆུང་ཆུང་ཏོག་ཙམ་ཤེས་དུས་ཙམ་ནས་ཨ་ནི་ཡང་དེ་གི་ཆོག་ཤེས་བྱས་དཔེ་ང་ལས་ལྷག་པ་མེད་སོ་སོ་འདྲ་བོ་ཅིག་ད་དགོས་ཀྱི་མེད་སློབ་སྦྱོང་བྱེད་དགོས་མེད་སོ་འདྲ་བོ་དེ་འདྲ་གི་བསམ་བློ་སླེབས་ཡོང་དུས། འདི་ཐོག་ནས་སོ་སོའི་ཡོན་ཏན་ཡར་རྒྱས་འགྲོ་བ་ལ་དཀའ་གི་རེད་ལ། ཁྱད་པར་དེ་ག་རེ་ཡོད་རེད་ཟེར་ན་ཨ་ནི། དཔེ་ང་ཞེ་པོ་ཅིག་ཆགས་ཡོད་སོ་འདྲ་བོ་ཅིག་བསམ་བློ་དེ་འཁོར་ཡོང་དུས་ག་ལ་ཨ་ནི་མི་ལ་མཐོང་ཆུང་བྱེད་ཡ་དང་། རེད་བ། ཨ་ནི་མི་མིག་ནང་ལ་མ་ཤར་ཡ་དང་། དེ་འདྲས་ཀྱི་བྱ་བ་དེ་སླེབས་ཀྱི་འདུག་བ། དེ་འདྲས་ཡིན་ཙང་ཡོན་ཏན་ལ་ཆོག་ཤེས་བྱེད་རྒྱུ་ཡོད་མ་རེད་ཟེར། ད་གིན་འདི་བརྩོན་འགྲུས་ཟེར་ཡ་དེ་ཡང་དགེ་བའི་བྱ་བ་ལ་ཆོག་ཤེས་ཀྱི་ཡོད་མ་རེད། དགེ་བའི་བྱ་བ་ལ་ག་ཚོད་སྤྲོ་ན་ག་ཚོད་སྤྲོ་གི་རེད། ག་ཚོད་སྤྲོ་ན་ག་ཚོད་སྤྲོ་གི་རེད། ང་རང་ཚོ་ག་དུས་ཆོག་ཤེས་ཆོག་གི་རེད་ཟེར་ན་སངས་རྒྱས་དུས་ག་ལ་ཆོག་ཤེས་ཆོག་གི་རེད། ད་དགེ་བའི་བྱ་བ་ལ། དགེ་བའི་བྱ་བ་ལ་སངས་མ་རྒྱས་བར་དུ་ཆོག་ཤེས་བྱེད་རྒྱུ་ཡོད་མ་རེད། འོ་ད་དེ་གསུང་གི་ཡོད་རེད་བརྩོན་འགྲུས་དེ། ད་ངས་ཞུས་པ་དེ་རེད། ཕྱི་པ་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་ང་ཚོ་སངས་རྒྱས་ཀྱིས་མར་གསུང་ཡ་དེ་ཕྱི་ཕྱོགས་ནས་བཤད་ཀྱི་ཡོད་རེད་བ། ཕྱི་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན་ང་ཚོ་ཕྱི་པ་གཅིག་ངོས་ནས་བསམ་བློ་བཏང་པ་ཡིན་ན་ཕྱི་ཟང་ཟིང་དེ་ལ་ཆོག་ཤེས་བྱེད་དགོས་རེད། ནང་གི་དགེ་བའི་བྱ་བ་དང་ཡོན་ཏན་ལ་ཆོག་ཤེས་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ད་སྐད་ཆ་རྡོག་རྡོག་དེ་དེ་རེད། ཕྱི་ཡི་ཟང་ཟིང་ལ་ཆོག་ཤེས་མ་བྱས་པ་ཡིན་ན་ད་གིན་དགེ་བཀྲ་ཤིས་ལྷག་སོང་ཡང་སོང་། ཕྱི་ཡི་ཟང་ཟིང་ལ་ཆོག་ཤེས་མ་བྱས་པ་ཡིན་ན་སོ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 ་གི་སྟངས་འཛིན་བྱེད་མ་ཐུབ་པ་ཡིན་ན་ཟེར། བྱས་ཙང་མི་གཅིག་ལ་ས་ཡི་གོ་ལ་བདུན་པོ་འདི་དབང་བས། མི་གཅིག་ལ་དབང་སོང་ན་ཡང་ཁོ་ཆོག་ཤེས་ཀྱི་རེད་ཤེས་ཀྱི་མ་རེད། ད་དུང་ཁོས་ཉི་མ་དང་ཟླ་བ་ལ་བསམ་བློ་བཏང་གི་རེད། དེ་འདྲ་ཡིན་ཙང་ང་ཚོ་ཕྱི་ཡི་ཟང་ཟིང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན་དཔེ་ང་ཚོ་དུག་འཐེན་པ་ནང་བཞིན་རེད། ཉལ་ཐ་འཐེན་པ་ནང་བཞིན་ཅིག་ཁོ་དཔེ་ག་རེ་ཟེར་དགོས་རེད། སོ་སོ་སོ་སོའི་སྟངས་འཛིན་བྱེད་མ་ཐུབ་པ་ཡིན་ན་ཉི་མ་རེ་རེ་བཞིན་དུ་ཤུགས་ཆེ་རུ་འགྲོ་གི་རེད། འདོད་རྔམ་དང་ཨ་ནི་དེ་གས་དེ་ཤུགས་ཆེ་རུ་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་གས་དེ་ག་རེ་ཟེར་དགོས་རེད། ད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གཅིག་དེ་རེད། དང་པོ་གཅིག་དེ་རེད། ཕྱོགས་གཉིས་པ་གཅིག་ཐོག་ནས་ད་གིན་ཞུས་པ་ནང་བཞིན་རེད། ཡོན་ཏན་ལ་ཆོག་ཤེས་བྱེད་ཡ་དེ། ཡོན་ཏན་ལ་ཆོག་ཤེས་བྱེད་ཡོང་དུས་སྐབས་ལ་དེ་བསམ་བློ་ག་འདྲ་འཁོར་གི་ཡོད་རེད་ཟེར་དུས་སྐབས་ལ། དཔེ་ད་ངས་ཞེ་པོ་ཅིག་ཤེས་སོང་ད་ཡིན་ན་འགྲིག་སོང་དྲན་གྱི་ཡོད་རེད། རེད་བ། ཞེ་པོ་ཅིག་ཤེས་སོང་ད་ཡིན་ན་འགྲིག་སོང་ཟེར་དེའི་བསམ་བློ་དེ་འཁོར་གྱི་མེད་རེད། གལ་སྲིད་དེའི་སྐོར་ལ་བསམ་བློ་དེ་འཁོར་བ་ཡིན་ན་ཨ་ནི་དེའི་ཐོག་ནས་ག་རེ་ཡོང་གི་རེད་ཟེར་ན་ང་རྒྱལ་དང་ཨ་ནི་གཞན་ལ་ག་རེ་ཟེར་དགོས་རེད། ང་ཚོ་གཞན་ལ་གཞན་དག་ག་རེ་ཟེར་དགོས་རེད། ད་མིག་ལམ་ལ་མ་ཤར་ཡ་དང་རེད་བ། མཐོང་ཆུང་བྱེད་ཡ་དེ་འདྲའི་བྱ་བ་དེ་སླེབས་ཀྱི་རེད་གསུངས། ཡ་ད་དེ་ཡིན་ཕྱིར་ཨ་ནི་བརྩོན་འགྲུས་ཚར་བ་ཡིན། ད་བརྩོན་འགྲུས་དཔེ་རྗེས་དྲན་གྱི་འདྲ་བོ་ཆགས་སོང་། ད་དེ་ཡིན་ཕྱིར་བརྩོན་འགྲུས་རྫོགས་སོང་ད། ད་ཤེས་བྱུང་ཡིན་ད། ཨོ་རྒན་ལགས། ད་གིན་དེ་རྒན་ལགས་ཀྱིས་དེ་གཟུང་འཛིན་ཟེར་དེ་ག་རེ་རེད་ཟེར་ཅིག་སྐད་ཆ་དྲིས་འདུག་དེ་ངས་ཕྱི་རོལ་གྱི་གཟུང་འཛིན་བྱས་ཙང་གཟུང་བ་དང་འཛིན་པ་དེ་མ་རེད་མ་རེད་གི་མ་རེད། གཟུང་འཛིན་མ་རེད་ད། ཟང་ཟིང་། ཟ་ང་ཞབས་ཟང་། ཟ་གི་གུ་ང་ཞབས་ཟིང་། ཟང་ཟིང་། ད་དེ་ཡན་ཆད་ག་རེ་ཡོད་རེད་པས་ཟེར་ན། དེ་ཡན་ཆད་ང་ཚོ་ག་རེ་ཟེར་དགོས་རེད། ད་བཙལ་འབྲས་སྐོར་དེ་དཔེ་རྒྱས་པོ་བྱས་ནས་རྫོགས་པ་ཡིན་ཙང་། ད་ཤེས་བྱུང་རེད། ཤེས་བྱུང་ཆགས་བསྡད་ཡོད་རེད། དེ་གོ་དེ་ཤེས་བྱུང་ཆགས་བསྡད་ཡོད་རེད་ཙང་། ཨ་ནི་ད་ཤེས་བྱུང་ཤེས་དུས་སྐབས་ལ་ངས་ཁ་སང་གོང་དུ་ཞུས་པ་ཡིན། ང་རང་ཚོ་དགེ་བ་11གི་ནང་ཚན་དུ་ཕྱེ་བའི་ཤེས་བྱུང་དེ། ཨ་ནི་སེམས་ཤེས་བྱུང་རེད་མ་གཏོགས་ཅིག་གི་ལུས་ཤེས་བྱུང་མ་རེད་ད། ལུས་ཤེས་བྱུང་ཟེར་མཁན་དེ་ག་རེ་བཞག་དགོས་རེད་ཟེར་ན་གཟུགས་ལ་བཞག་དགོས་རེད། ལུས་ཤེས་བྱུང་ཟེར་ཡ་དེ་རེག་བྱ་ལ་བཞག་དགོས་རེད། ལུས་ཤེས་བྱུང་དེ་གཟུགས་ཅན་བཞག་དགོས་རེད། དེ་འདྲ་ཡིན་ཙང་། གཟུགས་ཡིན་དུས་ཙ་ནས་ང་ཚོ་སེམས་བྱུང་51ནས་ཡོང་གི་མ་རེད་བ། ད་སེམས་བྱུང་51གི་ནང་ལ་ཡོད་བསྡད་ཡ་དེ་ཤེས་པ་དགོས་རེད་བ། ཤེས་པའི་ནང་ནས་སེམས་བྱུང་དགོས་རེད་བ། དེ་འདྲ་ཡིན་ཙང་ད་རེས་སེམས་བྱུང་51ནང་ལ་ཡོད་བསྡད་པའི་དགེ་བ་11གི་ནང་ལ་ཡོད་བསྡད་པའི་ཤེས་བྱུང་དེ་སེམས་ཤེས་བྱུང་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་གཅིག་དང་པོ་དེ། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཤེས་བྱུང་དེ་ལ་དབྱེ་བ་གཉིས་ཡོད་རེད། རྒན་བཀྲ་ཤིས་དོན་གྲུབ། ལུས་ཤེས་བྱུང་དང་སེམས་ཤེས་བྱུང་ཟེར་ནས་གཉིས་ཡོད་རེད། གཉིས་ཀྱི་ནང་ནས་ད་རེས་ང་ཚོ་སེམས་བྱུང་51ནང་ཡོད་བསྡད་པའི་ཤེས་བྱུང་དེ་སེམས་ཤེས་བྱུང་ཆགས་བསྡད་ཡོད་རེད། དེ་ནས་ད་གང་འདྲ་ཅིག་རེད་ཟེར་ན་དཔེ་འདྲ་པོ་ཆ་བཞག་ན་རེད་བ། ང་ཚོ་ལུས། ད་དང་པོ་ཨ་ལས་དེ་མ་ཞུས་པའི་སྔོན་ལ་ག་རེ་ཟེར་དགོས་རེད། ཤེས་བྱུང་གི་སྐོར་སྐད་ཆ་བཤད་ཡོང་དུས་སྐབས་ལ། ཤེས་བྱུང་གི་སྐོར་སྐད་ཆ་བཤད་ཡོང་དུས་སྐབས་ལ་དཔེར་ན། བྱེ་བྲག་སྨྲ་བའི་གི་ང་ཚོ་ད་ཤེས་བྱུང་དེ། རྒྱལ་སྲས་ཐམས་ཅད་ཁོངས་སུ་ཡོད་རེད་གསུངས་པ་རེད། ད་མི་འདྲ་བ་དེ། བྱེ་བྲག་སྨྲ་བའི་གི་ཤེས་བྱུང་ཟེར་ཡ་དེ། རྒྱལ་སྲས་ཡོངས་རྫོགས་ཁོངས་ལ་གང་ལྟར་ཀྱང་རྒྱལ་བའི་སྲས་ཀྱི་ས་ཡི་ཞུ་ཁུངས་ནི། ཨ་ནི་སྲས་དེ་གི་ཁོངས་ལ་ཤེས་བྱུང་ངེས་པར་དུ་ཡོད་རེད་གསུངས་པ་རེད། དེ་དཔེ། མཁས་མཆོག་དབྱིག་གཉེན་གྱི་མཛོད་ཀྱི་ནང་ལ་དཔེ་ཧ་ཅང་གི་གསལ་པོ་ཆགས་བསྡད་ཡོད་རེད། ཕལ་ཆེར་གཞན་སྟོང་གཉིས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་མཉམ་དུ་བྱས་ན་འགྲིག་རེད། གཞན་སྟོང་གཉིས་ཀྱི་ལུགས་ལ་ཆ་བཞག་པ་ཡིན་ན། ཨ་ནི་ག་རེ་ཡོད་རེད་པས་ཟེར་ན་སེམས་ཤེས་བྱུང་དེ། ག་རེ་ཟེར་དགོས་རེད། དེ་ནི་རྒྱལ་སྲས་ཐམས་ཅད་ཁོངས་སུ་ཡོད་རེད། རྒྱལ་སྲས་ཐམས་ཅད་ཁོངས་སུ་ཡོད་རེད། དེ་དང་པོ་ཞུ་ཡ་གཅིག་དང་། ད་སེམས་ཙམ་པ་ཡན་ཆད་ཀྱིས་བྱས་པ་ཡིན་ན་ངས་ད་གིན་ཞུས་པ་དེ་རེད། ཤེས་བྱུང་ཟེར་ཡ་དེ། རྒྱལ་སྲས་ཐམས་ཅད་ཁོངས་སུ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། མེད་པ་ཙམ་དུ་མ་ཟད་ང་ཚོ་ཞི་གནས་སྒོམ་ནས། སེམས་གནས་དགུ་རིམ་གྱིས་སྒོམ་ནས་དེ་ནས་སེམས་གནས་དགུ་པའི་གི་མཇུག་ཐོག་ཤེས་བྱུང་དང་པོ་ཐོབ་ཡ་གི་དུས་ཚོད་དེ་ག་བ་རེད་ཟེར་ན། སེམས་གནས་དགུ་ཐོབ་ཚར་བའི་མཇུག་ཐོག་ཞི་གནས་ངོ་མ་མ་ཐོབ་པའི་བར་མཚམས་ལ་དེ་ལ་ཐོབ་པ་ཞིག་དགོས་རེད། དེ་འདྲ་ཡིན་ཙང་དེ་ནི་འཇུག་སྒོམ་རྒྱུན་རིང་པོ་བྱས་ཚར་མཁན། དེ་འདྲའི་ཅིག་ལ་མ་གཏོགས་ཤེས་བྱུང་ཐོབ་ཐུབ་ཀྱི་མ་རེད། རྒྱལ་སྲས་ཐམས་ཅད་ཁོངས་སུ་ཤེས་བྱུང་ཡོད་མ་རེད། སྤྱིར་བཏང་རྒྱལ་སྲས་ཐམས་ཅད་ཁོངས་སུ་ཤེས་བྱུང་མེད་སྟངས་དེ་ག་རེ་ཟེར་ན་དཔེར་ན། སེམས་གནས་དགུ་ཁོ་རང་ཡང་རྒྱལ་སྲས་ཆགས་བསྡད་ཡོད་རེད་བ། དེ་ཚོ་ཁོངས་ལ་ཤེས་བྱུང་ཡོང་གི་ཡོད་མ་རེད། ད་འདི་སྐད་ཆ་བཤད་ཡོང་དུས་ག་ལ་ང་ཚོ་ཞི་གནས་དང་འབྲེལ་བ་ཡོད་རེད་བ། ད་ཞི་གནས་སྐོར་དེ་ང་ཚོ་རྗེས་མ། ང་ཚོ་དུས་ཚོད་བཟང་པོ་ཅིག་ཞི་གནས་འཆད་ཁྲིད་བྱེད་ཡག་གི་དུས་ཚོད་བཟང་པོ་ཅིག་ཆགས་ཐུབ་པའི་རེ་བ་ཡོད། ད་དངོས་གནས་ང་ལ་ཞི་གནས་སྐོར་དེ་དཔེ་ཡག་པོ་བཤད་རྒྱུ་ཡོད། དེ་འདྲ་ཡིན་ཙང་ང་ཚོ་ཉི་མ་གཅིག་དུས་ཚོད་ཅིག་ཆགས་སོང་ན་ཨ་ནི་ཞི་གནས་སྐོར་དེ་བཤད་ཆོག་ད་ངས་ད་རིང་འདི་ནང་སྟབས་བདེ་པོ་ཅིག་ཞུ་དགོས་རེད་བ། མ་བཤད་ན་འགྲིག་གི་ཡོད་མ་རེད། ག་རེ་ཡོད་རེད་ཟེར་ན། དང་པོ་ཞི་གནས་སྒོམ་དུས་ག་ལ་སེམས་གནས་དགུ་དང་པོ་ཐོབ་དགོས་རེད། ཨ་ནི་སེམས་གནས་དགུ་ཐོབ་ཚར་བའི་རྗེས་ལ་རེད་བ། སེམས་གནས་དགུ་དང་པོ་ཐོབ་དགོས་རེད། ད་སེམས་གནས་དགུ་ཐོབ་ཚར་བའི་རྗེས་ལ་ག་རེ་ཐོབ་དགོས་རེད་ཟེར་ན། སེམས་ཤེས་བྱུང་ཐོབ་ཀྱི་རེད། སེམས་ཤེས་བྱུང་ལ་བརྟེན་ནས་ལུས་ཤེས་བྱུང་ཐོབ་ཀྱི་རེད། དེ་ནོར་མ་སོང་བ་གི་བཀྲ་ཤིས་དོན་གྲུབ་གོ་རེད་དེ། དང་པོ་སེམས་ཤེས་བྱུང་ཐོབ། སེམས་གནས་དགུ་གི་རྗེས་སུ་དང་པོ་སེམས་ཤེས་བྱུང་ཐོབ། སེམས་ཤེས་བྱུང་ལ་བརྟེན་ནས་ལུས་ཤེས་བྱུང་ཐོབ། ཨ་ནི་དེ་གཉིས་པ་དེ་རེད་སོང་། ལུས་ཤེས་བྱུང་གི་རྗེས་སུ་ལུས་ཤེས་བྱུང་གི་བདེ་བ་དེ་ཐོབ། དེའི་གཞུག་གུ་དེ་ལ་སེམས་ཤེས་བྱུང་གི་བདེ་བ་དེ་ཐོབ་ཀྱི་རེད། དེ་ནས་དེའི་གཞུག་གུ་དེ་ལ་ཞི་གནས་ཐོབ་ཀྱི་རེད། དེ་རིམ་པ་དེ་ནོར་མ་སོང་ཨ། དང་པོ་སེམས་གནས་དགུ་ཐོབ། དེའི་གཞུག་གུ་སེམས་ཤེས་བྱུང་ཐོབ། དེའི་གཞུག་གུ་ལུས་ཤེས་བྱུང་ཐོབ། དེ་གཅིག་སོང་སྟེ་དེའི་གཞུག་གུ་དེ་ངས་མཇུག་ལ་གོ། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། ལུས་ཤེས་བྱུང་གི་བདེ་བ་དེ་ཐོབ་ཀྱི་རེད། གསུམ་པ་ལ། ལུས་ཤེས་བྱུང་གི་བདེ་བ་དེ་གསུམ་པ་ལ་ཐོབ་ཀྱི་རེད། དེའི་གཞུག་གུ་དེ་ལ་སེམས་ཤེས་བྱུང་གི་བདེ་བ་དེ་ཐོབ་ཀྱི་རེད། དེའི་གཞུག་གུ་དེ་ལ་ཞི་གནས་ཐོབ་ཀྱི་རེད། རིང་པོ་མ་ཐོབ་པ་བྱས་ནས་ཞི་གནས་ཐོབ་ཀྱི་རེད་ད། ཉི་མ་ཁ་ཤས་ནང་ཐོབ་ཀྱི་རེད་ད། མགྱོགས་ན་ཉི་མ་གཅིག་གིས་ཐོབ་ཀྱི་རེད། ཨ་ནི་འགོར་ན་ད་ནི་ཉི་མ་གཅིག་གཉིས་ཙམ་གྱི་ནང་ཐོབ་ཀྱི་རེད། 什么他，那么我们讲到这个 དེ་འདྲ་ས་རེད། དེ་འདྲ་ས་རེད། དེ་འདྲ་ས་ད་རང་འདྲ་ས་རེད། ད་དེ་དུས་ཚོད་གསོག་དགོས་ཡ་མི་འདུག་དེ་འདྲ་ཅིག་བྱས། ད་དེའི་གོ་རིམ་དེ་ག་པར་གསུངས་ཡོད་རེད་ཟེར་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ལ་ཞེ་པོ་ཅིག་རྒྱས་པོ་ཡོད་རེད། ད་ང་ཚོ་གཞུང་གཅིག་གི་ནང་ལ་ཞི་གནས་ཀྱི་སྐོར་འགྲེལ་བཤད་རྒྱས་པོ་ཡོད་ས་དེ་ལམ་རིམ་ཆེན་མོ་ནང་བཞིན་རྒྱ་བོད་གཞུང་གང་ལ་ཡང་མེད་གསུངས་པ་རེད། གཞུང་ལུགས་གཅིག་གི་ནང་ལ་ཞི་གནས་སྐོར་འགྲེལ་བཤད་རྒྱས་པོ་ཡོད་ས་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་ལམ་རིམ་ཆེན་མོ་ནང་བཞིན་བྱས་ནས་ཨ་ནི་རྒྱལ་བའི་དགོངས་ན་ཡང་མེད་གསུངས་པ་རེད། དེ་འདྲ་ཡིན་ཙང་ད་འདི་ངས་གོ་རེ་བཤད་བཞག་དེ་གའི་དེའུ་ག་སོགས་རེད། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་ཡོད་རེད། ཨ་ནི་ངས་ཡང་ང་རང་དཔེ་ཆ་ནང་ལ་ག་རེ་ཟེར་དགོས་རེད། ཨ་ནི་ཞི་གནས་སྒོམ་སྟངས་སྐོར་དེ་འདྲའི་གི་དཔེ་ཆ་རྒྱས་པོ་དེ་འདྲས་བྲིས་མྱོང་བྲིས་ཡོད་རེད། ད་བོད་ཡིག་ཤེས་མཁན་ཡོད་ན། དེ་ནས་ད་དེ་རེད་བ། ད་ང་ཚོ་ད་རིང་འདི་ཁ་ཐུག་དེ་ལ་གཙོ་བོ་བཤད་དགོས་ཡ་དེ། ལུས་ཤེས་བྱུང་དང་སེམས་ཤེས་བྱུང་གི་ཁྱད་པར་དེ་མ་ཤེས་ན་འགྲིག་གི་མ་རེད། ད་དང་པོ་རེད་བ། སེམས་ཤེས་བྱུང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། སེམས་ཤེས་བྱུང་ཟེར་དེ་ག་འདྲ་ཅིག་རེད་ཟེར་ན། སེམས་གནས་དགུ་ཐོབ་ཚར་བའི་རྗེས་དེ་ལ་སེམས་ཤེས་བྱུང་ཟེར་ཡ་ཁོ་རང་གི་ངོ་བོ་དེ་རང་སྟོབས་ཀྱིས་རེད་བ། ཨ་ནི་སེམས་ཀྱི་གནས་ངན་ལེན་དང་བྲལ་བའི་སེམས་དགེ་བའི་བྱ་བ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བར་བྱའོ་རེད། ག་སོགས་རེད། རང་སྟོབས་ཀྱིས་སེམས་ཀྱི་གནས་ངན་ལེན། སེམས་ཀྱི་གནས་ངན་ལེན་དང་བྲལ་བའི་སེམས་དགེ་བའི་བྱ་བ་ལ་ཇི་ལྟར་འདོད་འདོད་དུ་བཀོལ་རུང་ངེས་ཀྱི། དེ་འདྲའི་གི་སེམས་བྱུང་ཅིག་ལ་སེམས་ཤེས་བྱུང་ཟེར་གྱི་ཡོད་རེད། ད་དེ་རེད། དེ་ཡིན་དུས་སྐབས་ལ་ག་རེ་ཟེར་དགོས་རེད། ཚིག་གི་ནང་ལ་ག་རེ་ཡོད་རེད་ཟེར་ན་དེ་རེད། ང་ཚོ་སེམས་ཀྱི་གནས་ངན་ལེན་ཟེར་ཡ་ཅིག་ཡོད་རེད་བ། སེམས་ཤེས་བྱུང་ཟེར་མཁན་དེ་ཐོབ་འོང་དུས་སྐབས་ལ་དཔེར་ན་ད་ལྟ་ང་རང་ཚོ་འདྲ་པོ་བྱས་ན་ང་ཚོ་འདྲ་པོ་བྱས་ན་སེམས་དམིགས་པའི་ཐོག་ལ་ཕར་བཞག་འོང་དུས་གནས་ཀྱི་མི་འདུག་བ། དཔེ་གནས་པ་ལ་འགལ་རྐྱེན་མང་པོ་འཕྲད་ཡོང་གི་འདུག་བ། ད་དཔེ་སེམས་ཤེས་བྱུང་ཟེར་མཁན་དེ་ཐོབ་སོང་ན་ག་འདྲ་ཅིག་ཆགས་ཚར་རེད་ཟེར་ན་སེམས་དེ་ག་རེ་བྱེད་བྱེད་འདྲ་པོ་ཅིག་ཡོད་རེད་ཁོ། དགེ་བའི་བྱ་བ་ག་འདྲ་ཅིག་གི་ཐོག་ལ་བཞག་པ་ཡིན་ན་ཡང་དཔེ་ག་རེ་བྱེད་བྱེད་འདྲ་པོ་ཅིག་ཡོད་རེད། ག་རེ་བྱེད་བྱེད་འདྲ་པོ་ཅིག་ཡོད་རེད། དཔེ་གང་བེད་སྤྱོད་བཏང་སྟངས་འདྲ་པོ་ཅིག་ཡོད་རེད། དེ་འདྲའི་གི་དཔེ་སེམས་དེ་ལས་རུང་ཅིག་བཟོ་ཡོད་རེད། དེ་ལ་ད་སེམས་ཀྱི་གནས་ངན་ལེན་དང་བྲལ་ཟེར། སེམས་ཀྱི་གནས་ངན་ལེན་ཟེར་དུས་སྐབས་ལ་ག་རེ་ཟེར་དགོས་ཟེར་ན། ཉེར་སྒྲུབ་སྤང་དགོས་རེད། ཤེས་སྒྲིབ་སྤང་དགོས་རེད་ཟེར་གྱི་ཡོད་མ་རེད། སྤྱིར་བཏང་ཞི་གནས་དང་སེམས་ཤེས་བྱུང་ཐོབ་མཁན་དེ་ཕྱི་རོལ་པ་ལ་ཡོད་རེད་བ། སོ་སོ་སྐྱེ་བོ་ཐ་མལ་པ་ལ་ཡོད་རེད་བ། སོ་སོ་སྐྱེ་བོ་ལ་ཡོད་རེད་བ། དེ་ཡིན་དུས་སྐབས་ལ་སེམས་ཀྱི་གནས་ངན་ལེན་ཟེར་དུས་སྐབས་ལ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་གི་འགལ་རྐྱེན་བར་ཆད་ཚང་མ་ཞི་ཚར་དེ་དུས། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་གི་བར་ཆད་ཡོད་རེད་བ། དེ་ཚོ་ཚང་མ་ཕར་བཀག་པ་དེ་ལ་ཨ་ནི་སེམས་ཀྱི་གནས་ངན་ལེན་དང་བྲལ་ཟེར་གྱི་ཡོད་རེད། ཁོ་རང་གི་སེམས་དེ་ག་འདྲས་ཆགས་ཡོད་རེད་ཟེར་དུས་སྐབས་ལ་སེམས་དེ་དཔེ་ལས་རུང་ཞེ་པོ་ཅིག་སེམས་པ་དེ་དཔེ་ག་རེའི་ཐོག་ལ་བཞག་པ་ཡིན་ན་ཡང་དཔེ་ཁ་ལ་ཉན་པོ། གང་བེད་སྤྱོད་བཏང་པ་ཡིན་ན་ཡང་དཔེ་ད་ཨ་ནི་བེད་སྤྱོད་བཏང་ཐུབ་མཁན་འདྲ་པོ་དེ་འདྲ་ཅིག་ཡོད་རེད། ང་ཚོ་ད་ལྟ་དེ་འདྲ་མི་འདུག་ཨ། སེམས་པ་དེ་དགེ་བའི་དམིགས་པའི་ཐོག་ལ་བཞག་ན་བཞག་ཐུབ་ཀྱི་མི་འདུག་ཨ། ཡང་འཆུག་འགྲོ་གི་འདུག་ཨ། རེད་བ། བློ་སྦྱོང་གི་ཐོག་ལ་བཞག་ན་བདེ་རུ་བྱེད་ཀྱི་མི་འདུག་ཨ། ཡང་བར་ཆད་འཕྲད་ནས་བརླག་འགྲོ་གི་འདུག་ཨ། དེ་འདྲ་མ་ཡིན་པ་བྱས་ནས་སེམས་ཤེས་བྱུང་ཟེར་མཁན་དེ་ཐོབ་འོང་དུས་སྐབས་ལ་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ཁོ་གི་དགའ་ཕྱོགས་དང་སྡུག་ཕྱོགས་གཉིས་ཡོད་རེད། དགའ་ཕྱོགས་ནི་སེམས་ཀྱི་གནས་ངན་ལེན་བྲལ་དགོས་རེད། གནས་ངན་ལེན་བྲལ་ཟེར་དེ་ཉེར་སྒྲུབ་ཤེས་སྒྲིབ་སྤོང་བའི་སྐད་ཆ་བཤད་དགོས་པ་མ་རེད། རེད་བ། སེམས་དམིགས་པའི་ཐོག་ལ་རྩེ་གཅིག་ཏུ་བཞག་ཡག་གི་བར་ཆད་ཚང་མ་དེ་དུས་ཞི་འགྲོ་གི་ཡོད་རེད། དེ་ལ་ཟེར་གྱི་ཡོད་རེད། སྡུག་ཕྱོགས་ནི་ག་རེ་ཡོད་རེད་ཟེར་ན་ཁོ་རང་སྡུག་ཕྱོགས་ནི་བྱས་ན་སེམས་དེ་དཔེ་དགེ་བའི་བྱ་བ་ག་རེའི་ཐོག་ལ་བཀོལ་བ་ཡིན་ན་ཡང་དཔེ་བཀོལ་ཆས་ཧ་ཅང་གི་བཀོལ་བདེ་པོ་དང་ཁ་ལ་ཉན་པོ་ཞེ་པོ་ཆགས། ད་གང་ལྟར་གྱི་སེམས་པ་དེ་དཔེ་ཁ་ལ་ཉན་པོ་ཞེ་པོ་ཆགས་འགྲོ་རེད། ཨོ་དེ་ཐ་མ་དེ་ལ་ནི་སེམས་དགེ་བའི་བྱ་བ་ལ་ཇི་ལྟར་འདོད་འདོད་དུ་བཀོལ་རུང་ཟེར་ཡ་དེ་དེ་རེད། བྱས་ཙང་དེ་དཔེ་བཞག་འོང་དུས་སྐབས་ལ་ང་རང་ཚོ་ད་ལྟའི་སེམས་དེ་ག་འདྲ་ཆགས་བསྡད་ཡོད་ཟེར་ན་གླང་ཆེན་སྨྱོན་པ་ནང་བཞིན་ཆགས་བསྡད་ཡོད་རེད་གསུངས་རེད་བ། ད་ལྟའི་ང་རང་ཚོ་སེམས་དེ་གླང་ཆེན་སྨྱོན་པ་ནང་བཞིན་གྱི་གླང་ཆེན་སྨྱོན་པ་ཅིག་ཁ་ལ་ཉན་གི་མ་རེད་བ། མི་གཅིག་གིས་བཀོལ་ཆས་བྱས་པ་ཡིན་ན་རྩ་བ་ཉིད་ཁ་ལ་ཉན་གི་མ་རེད་བ། ཕར་འགྲོ་ཟེར་ན་ཕར་འགྲོ་རོགས་བྱེད་གི་མ་རེད། ཚུར་འགྲོ་ཟེར་ན་ཚུར་འགྲོ་རོགས་བྱེད་གི་མ་རེད། དེ་བཏུལ་མེད་རེད་བ། ད་གླང་ཆེན་དེ་འདྲའི་གི་དཔེ་གླང་ཆེན་བཏུལ་མེད་འཇོག་གི་གླང་ཆེན་རྒད་པོ་དེ་ཧ་ཅང་གི་དཔེ་ག་རེ་ཟེར་དགོས་རེད། དེ་འདྲའི་གི་གླང་ཆེན་ཕྲུ་གུ་དེ་ཨ་ནི་ང་ཚོ་ནང་བཞིན་བློ་སྦྱོང་སྤྲད་ཡོང་དུས་གླང་ཆེན་ཁོ་རང་ལ་ཡང་དཔེ་བློ་སྦྱོང་སྤྲད་དེ་འདྲའི་བྱེད་དུས་སྐབས་ལ་པ་ལུ་ཅིག་ལ་ཞེ་པོ་ཅིག་ཁ་ལ་ཉན་པོ་ཆགས་འགྲོ་གི་འདུག་ཁོ་མར་ཉན་ཟེར་ན་མར་ཉན་གི། ཡར་ལངས་ཟེར་ན་ཡར་ལངས་གི། ཕར་ཤོག་ཟེར་ན་ཕར། ཚུར་ཤོག་ཟེར་ན་ཚུར། ཞེ་པོ་ཅིག་ཁ་ལ་ཉན་པོ་ཆགས་འགྲོ་གི་འདུག་འོ་དེ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་བྱེད་ཡོང་དུས་སྐབས་ལ་དེ་ནི་དཔེ་སེམས་པ་དེ་མར་དུལ་ནས་ཨ་ནི་ག་རེ་ཟེར་དགོས་རེད། ཤེས་བྱུང་ཐོབ་ཡོང་གི་ཡོད་རེད། དཔེ་དེ་འདྲའི་བཞག་ཡོད་རེད་དཔེ་ཆ་ནང་། ད་སེམས་ཤེས་བྱུང་ཟེར་མཁན་དེ་ད་ལུས་ཤེས་བྱུང་ཐོབ་ཡོང་དུས་སྐབས་ལ། ཨ་ནི་ག་མར་སེམས་ཤེས་བྱུང་ཐོབ་ཡོང་དུས་སྐབས་ལ་དགེ་བཀྲ་ཤིས་དོན་གྲུབ། དཔེ་ཏིང་ངེ་འཛིན་སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཡག་གི་གནས་ཚད་དེ་ཚད་མཐོན་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཡག་གི་ད་གིན་རྒྱ་ཡིག་ནང་ལ་观修持修ཟེར་གྱི་འདུག་持修དེ། སེམས་དམིགས་གཏད་ཀྱི་ཐོག་ལ་བརྟན་པོ་གནས་ཡག་དེ་ཚད་མཐོན་པོ་ཞེ་པོ་ཅིག་ལ་སླེབས་ཡོང་དུས་སྐབས་ལ། དེ་ནི་ག་རེ་ཟེར་དགོས་རེད། ལུས་ཀྱི་རྩ་ལ་འགྱུར་བ་འགྲོ་གི་ཡོད་རེད། སྐད་ཆ་ཞིག་ད་ལུས་ཀྱི་རྩ་ལ་འགྱུར་བ་འགྲོ་གི་ཡོད་རེད། ལུས་ཀྱི་རྩ་ལ་འགྱུར་བ་ཅིག་འགྲོ་ཡོང་དུས་སྐབས་ལ་དེ་ནི་དཔེ་ལུས་ཀྱི་རྩ་ཕྲན་ཐམས་ཅད་ལ་རླུང་ཆགས་པར་འགྱུར་གྱི་ཡོད་རེད། དང་པོ། ལུས་ཀྱི་རྩ་ཕྲན་ཐམས་ཅད་ལ་སྔོན་ལ་སེམས་ཤེས་བྱུང་ཐོབ་པའི་རྗེས་སྐུལ་དེ་ལ་ལུས་ལ་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་ཀླད་པའི་ནང་གི་རྩ་དང་ལུས་ཀྱི་རྩ་ཐམས་ཅད་འགྱུར་བ་འགྲོ་གི་ཡོད་རེད། དེ་འགྱུར་བ་འགྲོ་བའི་དབང་གིས་ལུས་ཀྱི་རྩ་ཕྲན་ཐམས་ཅད་ཀྱི་ནང་ལ་སྔར་རྒྱུ་མ་མྱོང་མཁན་གྱི་རླུང་རྒྱུ་ཡ་ཡོད་རེད། དེ་ནས་རླུང་རྒྱུ་ཡོང་དུས་སྐབས་ལ་ མཁས་པ་རིགས་འགའ་ཞིག་གིས་བྱས་ན་རྩ་ཕྲན་ནང་ལ་རྒྱུ་བཞག་འཇོག་རླུང་ཅིག་ཡོད་རེད་བ། དེ་ཨ་ནི་ལུས་ཤེས་བཞིན་རེད་ཟེར་མཁན་དེ་འདྲ་ཡོད་བྱུང་བ་རེད། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་དེ་ལུས་ཤེས་བཞིན་སྐྱེ་ཡག་གི་རྒྱུ་རེད། དེ་ལུས་ཤེས་བཞིན་མ་རེད། ད་ལུས་ཤེས་བཞིན་དེ་ག་དུས་སྐྱེ་གི་རེད་ཟེར་ན། ལུས་ཀྱི་རྩ་ཕྲན་ཐམས་ཅད་ལ་རླུང་ཆགས་པ་རྒྱུ་བའི་སྟོབས་ཀྱིས་ལུས་ཡང་པོ་ཆགས་བཅུག་རེད། ང་ཚོ་ལུས་ཡང་བ་ཅིག་ལུས་ཡང་པོ་ཆགས་པ་དེ། དེ་ནི་ལུས་ཤེས་བཞིན་ཡིན་གསུངས་པ་རེད། ལུས་ཡང་པོ་ཆགས་ཀྱི། ལུས་ཀྱི་རྩ་ཕྲན་ཐམས་ཅད་ན་རླུང་ཆགས་པ་རྒྱུ་བའི་སྟོབས་ཀྱིས་ལུས་ཡང་པོ་ཆགས་བཅུག་རེད། དེ་ལུས་ཤེས་བཞིན་ཡིན་གསུངས་པ་རེད། དེ་འདྲ་ཡིན་ཙང་ལུས་ཤེས་བཞིན་ཟེར་མཁན་དེ་གཅིག་ཐོབ་སོང་ན་རེད་ད། ལུས་ཤེས་བཞིན་ཟེར་མཁན་དེ་གཅིག་ཐོབ་སོང་ན། ང་ཚོ་དཔེ་ག་སོ་གཟུགས་པོ་དེ་ཡང་པོ་ཞེ་པོ་ཅིག་ཆགས་ཡོད་རེད་ད། ཧ་ལས་པའི་ཡང་པོ་ཆགས་ཡོད་རེད་ད། ཁོ་ག་རེ་ཟེར་དགོས་རེད། ང་ཚོ་ཅིག་ལོ་ཨ་ནི་དགུང་ལོ་80་དང་དེ་འདྲ་ལ་ཡང་ཕེབས་ཚར་མཁན་འདྲ་བོ་ཡིན་ན་ཡང་ཁོ་དཔེ་ལུས་པོ་གི་ཁོ་ད་ན་ཚ་གཞན་པ་ཤུགས་ཆེན་པོ་དེ་འདྲ་ཕོག་སོང་ན་དམིགས་བསལ་རེད་མ་གཏོགས་སྤྱིར་བཏང་ལུས་ཀྱི་གནས་སྟངས་འདྲ་བོ་དེ་ཞེ་པོ་ཅིག་གི་ལུས་ཡང་པོ་ཆགས་ཡོད། དེ་འདྲ་ཡིན་དུས་ཙང་ནི་དེ་འདྲའི་གི་ལུས་ཡང་པོ་དེ་ལུས་ཡང་པོ་ཆགས་པའི་ཡང་པོ་དེ་ལུས་ཤེས་བཞིན་རེད་གསུངས་པ་རེད། དེ་ཡང་པོ་དེ་སྔོན་མ་ང་ཚོ་ཡི་གེ་འདི་རང་མགོ་ནས་སློབ་སྦྱོང་བྱས་པ་ཡིན་པ། རེག་བྱ་སྤྱི་གཅིག་བཞག་འོང་དུས་སྐབས་ལ། སྤྱི་ཡང་གཉིས་དེ་དེ་ནི་རེག་བྱ་ནང་ལ་བཞག་ཡོད་པ་འོ་དེ་རེད། འབྱུང་བའི་ངོ་བོ་གཅིག་པའི་རེག་བྱ་བཞི། འབྱུང་འགྱུར་གྱི་རེག་བྱ་བདུན་བཞག་འོང་དུས་སྐབས་ལ་སྤྱི་ཡང་གཉིས་དེ་བཞག་ཡོད་པ། འོ་ཡང་པའི་རེག་བྱ་དེ་ཆགས་ཀྱི་ཡོད་རེད། འོ་ད་དེ་རེད། ལུས་ཤེས་བཞིན་ཟེར་ཡ་དེ་དེ་རེད། ངོ་སྤྲོད་བྱས་ན་ལུས་ཡང་པོ་ཆགས་དེ་རེད། 那个轻就是那个身轻啊。 དེ་རེག་བྱ་ཡང་པོ་ཁོ་རང་ཨ་ནི་ལུས་ཤེས་བཞིན་རེད། ད་ལུས་ཤེས་བཞིན་ཡིན་ན་ངས་ད་གིན་ལུས་ཤེས་བཞིན་གཟུགས་རེད་ཟེར་ཡིན་པ། ཨ་ནི་གཟུགས་ཀྱི་ནང་ནས་ཕྱི་གཟུགས་རེད། ནང་གཟུགས་རེད། ཕྱི་གཟུགས་རེད། ཕྱི་གཟུགས་གང་དེ་རེད་ཟེར་ན་རེག་བྱ་རེད། རེག་བྱ་གང་དེ་རེད་ཟེར་ན་རེག་བྱ་སྤྱི་གཅིག་གི་ནང་ནས་ཡང་པ་ཟེར་དེ་རེད། འོ་དེ་རེད། དེ་རེད་ད། བྱས་ཙང་ང་ཚོ་དེ་རེད་ད། འདི་ར་སྦྱངས་ན་ཕན་ཐོགས་དེ་འདྲ་ཡོད་རེད་ད། ལམ་སང་ཧ་གོ་ཐུབ་ཀྱི་ཡོད་རེད། དེ་རེད་ད། འདི་ར་སྦྱངས་མེད་ན་ཡང་རེག་བྱ་ག་རེ་རེད། རེག་བྱ་ཟེར་ན་ག་རེ་རེད། རེག་བྱ་བདུན་ག་རེ་རེད། གཞི་ནས་ཁྱོན་ནས་མགོ་མི་ཚོས་ལྷག་འགྲོ་དེ། ད་ངས་དཔེ་བཞག་ད་ང་བསྡད་ས་ནས་རེད་བ། ང་བསྡད་ས་ནས་ཐག་ཏོག་ཙམ་རིང་པོ་ཡོད་ས་གི་ད་བོད་པའི་དགོན་པ་ཅིག་ཡོད་རེད། བོད་པ་མང་པོ་བསྡད་ས་དགོན་པ་ཅིག་ཡོད་རེད། འོ་དེ་ནང་ལ་རི་སྒང་ལ་ག་རེ་ཟེར་དགོས་རེད། ཞག་ཆོས་མང་པོ་ཡོད་རེད། སྒོམ་རྒྱག་ནས་བཞུགས་མཁན། དེ་ནང་ནས་ད་དགོངས་པ་རྫོགས་ཚར་རེད། ངས་སྔོན་མ་ངོ་ཤེས་དགོས་ཀྱི། ད་དགོངས་པ་རྫོགས་ཚར་སོང་། ལོ་ཁ་ཤས་རེད་ཚར་རེད། ཁོང་ང་ཚོ་ཡོངས་གྲགས་ཀྱི་དེ་ནས་དཔེ་ཞལ་ནས་ཐོབ་ཡོད་རེད་གསུང་གི་ཡོད་རེད། ཡོངས་གྲགས་ཀྱི་ཞལ་ནས་ཐོབ་ཡོད་རེད་གསུང་གི་ཡོད་རེད། དེ་ད་གྲོང་པ་གྲོང་ཁྱེར་ནང་ནས་ཁོ་རང་ས་ཡར་འགྲོ་དགོས་ན། དགོན་པ་ནང་ནས་ཁོ་རང་ས་ད་གྲོང་ཁྱེར་ལ་འགྲིམ་འདུག་དགོན་པ་ནང་ནས་ཁོ་རང་ས་ཡར་འགྲོ་དགོས་ན། རི་སྒང་ལ་ཡར་འགྲོ་དགོས་ན་ང་ཚོ་མི་ཕལ་པ་ཅིག་ཆུ་ཚོད་2་མ་གཏོགས་སླེབས་ཀྱི་མ་རེད། ཁོ་རང་འགྲོ་དུས་ཙ་ནས་ཡར་མར་འགྲོ་དུས་སྐར་མ་20་སླེབས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དེ་རེད་ད། དེ་དཔེ་དེ་ག་རེ་ཟེར་ན། བྱས་ཙང་ལུས་ཤེས་བཞིན་ཐོབ་པ་ཡིན་ན་ལུས་ཡང་པོ་ཆགས་སྟངས་དཔེ་དེ་རེད། དགོན་པའི་སྒང་གི་དགོན་པ་དང་དེ་ཐག་རིང་པོ་ཡོད་ས་རི་སྒང་ལ་ཕར་ལ་ཨ་ནི་མཚམས་བསྡད་མཁན་མང་པོ་ཡོད་རེད། དེ་ང་ཚོ་ད་དེ་རིང་སང་ཉིན་ལ་དེ་འདྲ་ཡོད་རེད། ག་རེ་ཟེར་དགོས་རེད། ང་རང་ཚོ་ཚན་རིག་དང་འབྲེལ་བའི་ཐོག་ནས་བརྟག་དཔྱད་མང་པོ་བཏང་དགོས་ར། དེ་འདྲ་ཡིན་ཙང་། ནམ་རྒྱུན་ང་ཚོ་ཅིག་སྒོམ་རྒྱུན་རིང་པོ་རྒྱག་མཁན་དང་། ཡང་ཅིག་ཞི་གནས་སྒོམ་མཁན་དེ་འདྲས་ཀྱི་ཀླད་པ་ལ་ཚན་རིག་གི་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་བཏང་པ་ཡིན་ན་ཡང་། ཨ་ནི་ནམ་རྒྱུན་རྒྱུན་ལྡན་དང་མི་འདྲ་བའི་དེ་ནས་ཀླད་པའི་རྩ་ལ་འགྱུར་བ་འགྲོ་གི་ཡོད་པ་ངེས་ཤེས་དེ་པོ་ཆགས་གོ། དེ་ཞི་གནས་ཐོབ་མ་གཏོགས་སྐད་ཆ་མ་རེད་ད། སྒོམ་ནམ་རྒྱུན་ནམ་ཞག་རྒྱུན་ལྡན་གྱི་སྒོམ་རྒྱག་བསྡད་མཁན་དང་། དེ་འདྲའི་རིགས་དེ་ལ་ཀླད་ཕུང་སྐོར་བརྟག་དཔྱད་བཏང་འོང་དུས་སྐབས་ལ། འཕྲུལ་ཆས་བརྒྱུད་ནས་བརྟག་དཔྱད་བཏང་འོང་དུས་སྐབས་ལ། དེ་ཀླད་པའི་རྩ་ཕྲན་ལ་རྒྱུན་ལྡན་དང་མི་འདྲ་བའི་གི་ང་ཚོ་ཅིག་ཡང་ཚན་རིག་ཁོ་རང་ཚོ་གི་བྱས་ན་ཡང་དེ་ནི་ལ་བཟང་པོའི་ཕྱོགས་ཀྱི་ཀླད་རྩ་ཡང་འཕེལ་ཡ་ཅིག་འདུག་བ། ཀླད་རྩ་གི་ཆ་ཤས་ཅིག་ཡང་ཅིག་འཕེལ་འགྲོ་ཡ་ཅིག་འདུག་བ། དེ་འདྲའི་ཆགས་ཀྱི་ཡོད་རེད། ཀླད་རྩ་ལ་འགྱུར་བ་འགྲོ་ཐུབ་དེ་ང་ཚོ་རྒྱུན་ལྡན་གྱི་མི་དང་འགྱུར་བ་འགྲོ་ཐུབ་མི་འདྲ་བ་ཞིག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུ་ཡ་སྒོམ་རྒྱག་དུས་སྐབས་ལ་ཁ་ཤས་ཀྱིས་དྲན་གྱི་ཡོད་ཀྱི་རེད། ག་ས་ལུས་ཀྱི་རྩ་ལ་འགྱུར་བ་ག་རེ་བྱས་ནས་འགྲོ་གི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། འགྱུར་བ་འགྲོ་གི་ཡོད་རེད། བརྒྱ་ཆ་100་འགྲོ་གི་ཡོད་དེ། དེ་ནས་སེམས་ཤེས་བཞིན་ཁོ་རང་ལ་ད་དམིགས་བསལ་གྱི་དབྱེ་བ་དམིགས་བསལ་དེ་འདྲ་ཡོད་མ་རེད། ད་དེ་ཡིན་ཕྱིར་ང་ཚོ་ད་སེམས་ཤེས་བཞིན་གྱི་ག་འགྲེལ་བཤད་དེ་ཞུས་ཚར་བ་ཡིན། ཨ་ནི་དེ་དང་མཉམ་དུ་ད་ལུས་ཤེས་བཞིན་དང་སེམས་ཤེས་བཞིན་གྱི་ཁྱད་པར་ཅིག་ཤེས་དགོས་དུས་སྐབས་ལ། ལུས་སེམས་ཤེས་བཞིན་གྱི་ཁྱད་པར་ཅིག་ཤེས་དགོས་རེད། ཨ་ནི་དེ་ཡང་སེམས་གནས་དགུ་ལ་སོགས་པ་དེ་འདྲའི་སྐད་ཆ་དེ་ཏོག་ཙམ་བྱུང་དགོས་རེད། དེ་འདྲ་ཡིན་ཙང་ད་ད་རིང་འདིའི་ཁ་ཐུག་དེ་ལ་ཁྱེད་རང་ཚོ་ཡང་ང་ཚོ་དཔེ་དྲི་བ་དང་དོགས་པ་ཧ་ཅང་མང་པོ་ཆགས་ཡོད་རེད། དེ་ཆགས་ཡོད་པ་ངས་ཤེས་ཀྱི་ཡོད། དེ་ཚོ་ག་རེ་ཟེར་ན་ང་ཚོ་ད་ལྟ་ཞི་གནས་སྐད་ཆ་དེ་བཤད་ས་རག་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་ད་རེས་ཁྱོད་རང་ཚོ་གི་ཤེས་དགོས་ཡ་དེ་སེམས་བྱུང་51་གི་ནང་ནས་ཨ་ནི་ལུས་ཤེས་བཞིན་དང་སེམས་ཤེས་བཞིན་གྱི་ཁྱད་པར་དེ་ཤེས་ན་འགྲིག་གི་རེད་མ་གཏོགས་ཡང་ཞི་གནས་སྒང་ལ་ཕར་འཛུལ་དགོས་མ་རེད། དེ་འཛུལ་ན་ང་ཚོ་འཆད་ཁྲིད་དེ་བྱས་མེད་པ་ཡིན་ཙང་། ཨ་ནི་རྣམ་པ་ཚོ་ཡོད་ག་རེ་ཟེར་དྲི་བ་མང་རུ་མང་རུ་འགྲོ་དེ་དྲི་བ་དེ་ཐག་གཅོད་ཐུབ་ཀྱི་མ་རེད། རྗེས་མ་ང་ཚོ་དུས་ཚོད་ཅིག་བྱུང་སོང་ན་ཨ་ནི་ཞི་གནས་སྐོར་དེ་ངས་འགྲེལ་བཤད་ཡག་པོ་རྒྱག་འོ་ན་དེ་དུས་དཔེ་ཚང་མ་གསལ་པོ་ཆགས་ཐུབ་ཀྱི་རེད་ཟེར་འདི་ཞུ་ཡ་ཡིན། ཡ་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཆེད་དུ་མཚམས་བཞག་གི་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་སྐུ་ཉིད་བཀའ་དྲིན་ཆེ། དེ་ནས་རྣམ་པ་ཚོ་ག་རེ་ཟེར་དགོས་རེད། སློབ་ཚན་གསན་མཁན་ཚང་མ་ལ་དེ་ནས་འདི་ཞུ་ཡ་ཡིན། ག་རེ་ཟེར་དགོས་རེད་ད། སློབ་སྦྱོང་ཡར་རྒྱས་ཡོང་ཡ་གི་རེ་སྐུལ་ཞུ་ཡ་ཡིན། ཨ་ནི་དེ་རིང་ཏོག་ཙམ་དུས་ཚོད་འགོར་སོང་། ག་རེ་ཟེར་ན་ངས་ཤེས་ཡོན་དེ་རྫོགས་མ་ཐུབ་པ་བྱས་ནས། ལགས་སོ། ཨ་ནི་ཚང་མ་གཟིགས་སྐྱོང་གནང་དགོས།